གང་ཞིག་སེམས་ཅན་རང་བཞིན་རང་རང་ལ་ཅི་ནུས་ཀྱིས་དང་དུ་གང་དུ་བོད་ཀྱི་མ་བུ་ཟས་གསང་བ་གནས་པའི་ཀླུ་རྣམས་གང་ཡིན་དང་། གང་ཕྱིར་རིགས་ཀྱི་བོད་ཀྱི་རིགས་ཀྱི་རབ་ཏུ་དགའ་བའི་རིག་པ་གསུམ་པ་གང་ཡིན་པ། དེ་དག་ཐམས་ཅད་རྟག་པར་དག་པ་ཀུན་གྱི་དག་པའི་ཆོས་ཉིད་ཅན་ནི་དེ། ལྷ་དང་ལྷ་མིན་རྣམས་ཀྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་ཏུ་ཞི་བདེ་བའི་རྒྱུ་ཡིན་པ། དེ་དག་ཉིད་ཀྱང་དམ་པའི་ཆོས་ཉིད་ཅན་ནི་དེ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་བྱེད་པ་གང་སུ་དག། དེ་ནི་འདུས་པའི་ཆོས་ཀྱི་ཆར་འབེབས་ཡིན། ཉན་པར་འདོད་པ་དེ་དག་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དང་གདུག་པའི་སྐད། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། མཐའ་དང་དབུས་མེད་དེ་བཞིན་མེད། སྤྲོས་པ་ཉིད་ཡེ་ཤེས། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བང་ག་ལའི་ཡུལ། ཆོ་རིགས་བཙུན་པ་ཟ་འོག་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་འཁྲུངས་པའི་ཡུལ། མར་མེ་མཛད་པའི་ཞབས་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་ཤེས་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ་འཕོ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་གཟི་བརྗིད་དཔལ། ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོར་དབང་ཕྱུག་ཆོས་སྐྱོང་བེར་ཅན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་རིང་འདི་བཙུན་མའི་དགུན་ཆོས་ཐེངས་དྲུག་པའི་གི་ད་ཉིན་གསུམ་པའི་གི་ཆ་ལ་ཡ། དེ་ནས་མུ་མཐུད་ནས་ད་མཉམ་མེད་དྭགས་པོ་ལྷ་རྗེས་མཛད་པའི་གི་དྭགས་པོའི་ཐར་རྒྱན་གྱི་བསྟན་བཅོས་འདིའི་ཐོག་ལ་ཡང་ཆོས་འཆད་ཉན་བྱ་ཡག་དེ་འདྲ་ཡིན་པ་རེད། ད་དེ་ལ་ཡང་སྤྱི་བཏང་གི་ད་རེས་གསུང་ཆོས་འགོ་མ་ཚུགས་གོང་ལ་ཡང་སྐད་ཆ་ཚིག་ཁ་ཤས་བཤད་དགོས་བསམ་དྲན་སོང་། ད་དེ་ཡང་སྤྱི་བཏང་ཚང་མ་ལོ་ཚང་མས་མཁྱེན་མཁྱེན་པ་ཅིག་རེད། བཙུན་མའི་དགུན་ཆོས་དེ་ད་བཙུན་མའི་དགུན་ཆོས་ལ་ཡང་མཚན་ཨ་ནི་འཕགས་མ་བདེ་བྱེད་མའི་དགུན་ཆོས་ཞེས་བྱས་མཚན་གསོལ་ཡོད་པ་རེད། ད་སྤྱི་བཏང་གི་མིང་ཟེར་ཡ་དེ་ཁོ་རང་ག་ཤོད་ཅིག་ག་རེ་ཏག་ཏག་རེད་ཟེར་བ། ད་མིང་སོ་སོའི་གི་ག་རེ་བཏགས་དགོས་བསམ་པ་ཡིན་ན་ཡང་དེ་ཅིག་བཏགས་ཆོག་ཆོག་རེད་པ་ཅིག་དེ་ནས་ཡིན་ན་ཡང་ད་སྐབས་འདི་ལ་ཡ་འཕགས་མ་བདེ་བྱེད་མའི་དགུན་ཆོས་དེ་ལ་ཡ་ཨ་ནི་བདེ་བྱེད་མའི་དགུན་ཆོས་ཞེས་མིང་བཏགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ལ་ཡ་ད་གཅིག་དཔེར་ན་བཀའ་བརྒྱུད་ཀྱི་བཙུན་མའི་དགུན་ཆོས་ཟེར་ཡ་རེད་པ། ཡང་ན་ཀམ་ཚང་བཀའ་བརྒྱུད་ཀྱི་བཙུན་མའི་དགུན་ཆོས་ཟེར་ཡ་རེད་པ། དེ་འདྲས་ཀྱི་མིང་མ་བཏགས་པ་བྱས་བྱས། ཨ་ནི་འཕགས་མ་བདེ་བྱེད་མའི་དགུན་ཆོས་སུ་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ། བདེ་བྱེད་མ་ཟེར་ཡ་དེ་སུ་རེད་ཟེར་ཡ་རེད་པ་ཅིག་ད་སྐད་ཆ་དྲིས་པ་ཡིན་པ་ཡིན་ན། ད་འཕགས་མ་བདེ་བྱེད་མའི་དགུན་ཆོས་སུ་མིང་བཏགས་དགོས་ཡ་རྒྱུ་མཚན་དེ། བདེ་བྱེད་མ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ། ད་སངས་རྒྱས་ལ་ཡ་སློབ་མ་ཟེར་ན་འདྲ་འཁོར། ད་རབ་བྱུང་ཕོ་མོ་ཡང་ཡོད་རེད། ཁྱིམ་པ་ཕོ་མོ་ཡང་ཡོད་རེད། དེའི་ནང་ནས་གཙོ་བོ་དེ་ད་རབ་བྱུང་ཕོ་མོ་གཉིས་དེ་རེད། རབ་བྱུང་ཕོ་མོ་ལ་ཡང་གཉིས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ཁོ་རང་ག་རེ་ཞུ་ཡ་ཅིག་བསླབ་པའི་འགལ་འབྲེལ་དང་ཨ་ནི་ཅིག་རྟོགས་པའི་འགལ་འབྲེལ་དེ་འདྲ་ཡོད་པ་ཡིན་པ་རེད། རྟོགས་པ་མཐོ་ལོས་ཀྱི་ཁྱད་པར་དང་བསླབ་པ་འགལ་ལོས་ཀྱི་ཁྱད་པར་འདུག་སེ་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་ད་དེའི་ནང་ནས་དཔེར་ན་ཁ་ཤས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོངས་སུ་གྲགས་པའི་གི་སློབ་མ་ཉན་ཐོས་ཆེན་པོ་བརྒྱད་ཟེར། དེའི་ནང་ནས་དཔེར་ན་ཆ་མཚོན་རུ་ཞུས་པ་ཡིན་ན་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་དང་རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་བུ་ཟེར། ད་ཡོངས་གྲགས་འདུག་སེ་ཡོད་བསྡད་པ་ཡིན་པ་རེད། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་སློབ་མ་རབ་བྱུང་མ་ཡི་གྲས་ལ་ཡིན་པ་ཡིན་ནའང་ཡང་ཅིག་ཤེས་རབ་ཅན་གྱི་མཆོག་ད་ག་ནང་བཞིན་ཚུལ་ཁྲིམས་སྲུང་བའི་མཆོག་རྫུ་འཕྲུལ་ཅན་གྱི་མཆོག་ཟེར་ཡ་རེད་པ། དེ་འདྲ་ཡང་ཡོད་པ་ཡིན་པ་རེད། དེའི་ནང་ནས་ད་ཤེས་རབ་དང་སྤོབས་པའི་མཆོག་ཏུ་གྱུར་པ་དེ་དེ་ལ་བདེ་བྱེད་མ་ཟེར་ཡ་ཅིག་དེ་འདྲ་ཅིག་དགེ་སློང་མ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཐོག་མར་དེ་བཙུན་མའི་དགུན་ཆོས་དེ་བཙུགས་པའི་སྐབས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མའི་གྲས་ནས་ཨ་ནི་ཤེས་རབ་དང་སྤོབས་པའི་མཆོག་ཏུ་གྱུར་པ་དེ་ལ་བདེ་བྱེད་མ་ཟེར་ཡ་འདུག་དེ་ཡིན་དུས་ཙང་ནས་དེའི་གི་མཚན་དེ་དགུན་ཆོས་དེ་ལ་ཡང་བཏགས་བཞག་པ་ཡིན་ན། ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་ཁོ་རང་ཡག་པོ་ཅིག་ཡོང་ས་རེད་ལ། ད་ནི་ད་ལྟའི་གི་གནས་སྟངས་ཀྱི་དབང་དུ་བྱས་པ་ཡིན་པ་ན་དེ་འཚམ་པོ་ཅིག་ཡོང་ས་རེད། ག་རེ་ཟེར་ན། དགུན་ཆོས་བཙུགས་ཡག་དེ་ད་ཅིག་བཙུན་མ་ཚོ་ལ་ཡག་ཅིག་གཞུང་ཆེན་མོ་ལ་ཡག་ཅིག་ཐོས་བསམ་གྱི་ཤེས་རབ་གོང་འཕེལ་དུ་ཡོང་ཡག་དེ་འདྲ་ཅིག་གི་ཆེད་དུ་བཙུགས་པ་ཡིན་པ་རེད། དེ་ནི་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཤེས་རབ་ཅན་གྱི་མཆོག་ཡིན་པ། བདེ་བྱེད་མ་དེ་ཤེས་རབ་ཅན་གྱི་མཆོག་ཡིན་པ་ཡིན་དུས་ཙང་ནས་དེའི་གི་མཚན་ནས་དྲན་ནས། དེའི་མཚན་ནས་མིང་བཏགས་པ་ཡིན་ན་ཡག་པོ་འདུག་ཨ་ནི་ད་ནང་བཞིན་གྱི་སྤོབས་པའི་མཆོག་ཏུ་གྱུར་པ་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་དེ་ལྟར་བཙུན་མ་དེ་ཚོ་ལ་ཡག་ཏོ་སྤོབས་པ་དགོས་འདུག་ད། སྤོབས་པ་དེ་ལ་ཡག་ད། མཚམས་མཚམས་ང་ཚོ་ང་རྒྱལ་དང་སྤོབས་པ་ཟེར་ཡག་དེ་མཚམས་མཚམས་ནོར་འགྲོ་ནོར་འགྲོ་ཞིག་འདུག་བ། ཡིན་ན་ཡང་ང་རྒྱལ་ཟེར་ཡག་དེ་ཅིག་གཞན་ལ་ཁྱད་དུ་གསོད་པ། དེ་འདྲས་ཀྱི་བློ་ཅིག་ཆགས་བསྡད་ཡོད་རེད། སྤོབས་པ་ཟེར་ཡག་དེ་གང་ལྟར་ཅིག་དགེ་བའི་གི་བློ་ལ་ཅིག་སེམས་ཤུགས་སྐྱེ་ཡག་ཅིག་དང་སྤོབས་པ་སྐྱེ་ཡག་ཅིག་ག་རེ་ཞུ་ཅིག་ག་རེ་ཞུ་གཉེན་པོའི་གི་ང་རྒྱལ་བཟོ་འདྲ་ཅིག་བྱས་བྱས་ད་གང་ལྟར་སྤོབས་པ་སྐྱེ་ཡག་བཟོ་འདྲ་ཆགས་བསྡད་ཡོད་རེད་བ། དེ་ནི་འདི་ཙང་སྤོབས་པ་སྐྱེ་དགོས་འདུག་སྤོབས་པ་སྐྱེ་ཡག་དེ་གལ་ཆེན་པོ་ཞིག་འདུག་གཞན་མ་གཏོགས་ད་ཅིག་བཙུན་མ་རང་རང་སོ་སོའི་ངོས་ནས་ཨ་ནི་ད་ངས་འཇོན་གི་མ་རེད། ངས་ཡོང་གི་མ་རེད་བསམ་བསམ་རུ་བྱས་བྱས་སྤོབས་པ་ཆག་ཨ་ནི་སེམས་ཤུགས་ཆག་བསྡད་པ་ཡིན་པ་ཡིན་ན། ཨ་ནི་ད་མགོ་ག་རེ་ཞུ་རེད། མགོ་ཡར་བཀྱག་ཐུབ་ཡག་གི་ཉིན་མོ་ཅིག་ཡོང་ཡག་དཀའ་ལས་ཁག་པོ་ཞིག་རེད། གཙོ་བོ་དེ་ཅིག་སོ་སོས་སོ་སོ་ལ་ཡ་ཅིག་སེམས་ཤུགས་སྤར་བྱས། དེ་ནས་ཅིག་གོམ་པ་གང་ཡིན་ན་ཡང་མདུན་སྤོས་བྱེད་ཐུབ་ཡག་དགོས་ཡག་དེ་གལ་ཆེན་པོ་ཞིག་འདུག་ཟེར་བྱས་བྱས། ད་དེ་འདྲས་ཀྱི་ད་རྒྱུ་མཚན་ཁ་ཤས་ལ་ཡང་བརྟེན་བྱས་ནས་ཨ་ནི་དགུན་ཆོས་འདི་ལ་ཡང་ཅིག་བདེ་བྱེད་མའི་དགུན་ཆོས་ཟེར་བྱས་འདུག་མིང་བཏགས་འདུག་མཚན་བཏགས་པ་དང་། དེ་ནས་དེ་འདྲ་ཅིག་ཡིན་པ་རེད། དེ་ནས་མིན་དུས་ཙང་ད་དེ་ཡང་བསྐྱར་ཅིག་དྲན་གསོ་ཅིག་བཏང་ན་བསམ། དྲན་གསོ་ག་རེ་ཟེར་ན་ཡང་ཅིག་སྤྱིར་བཏང་ད་མིང་ད་ཁོ་བདེ་བྱེད་མ་ཟེར་མིང་ཙམ་ཞིག་རེད། དེ་ཡིན་པ་ཡིན་ན་ཡང་ཁོ་ཅིག་དེའི་གི་དོན་དག་དེ་ཅིག་མཁྱེན་པ་ཡིན་མིན་ན་ཡང་ཏོག་ཙམ་ཅིག་ཚོར་བ་མི་འདྲ་ལེན་ཡག་ཅིག་དང་། ཡང་ཅིག་དེ་ཅིག་བསམ་བློའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨོ་ད་ང་ཚོ་ཅིག་དགུན་ཆོས་འདི་ལ་སླེབས་པ་ཡིན་དུས་ཙང་ནས་འདི་ཅིག་དགུན་ཆོས་འདི་གི་མཚན་དེར་གཅིག་པུ་ལ་བསམ་བཏང་པ་ཡིན་ན་ཡང་ཏོག་ཙམ་ཅིག་སོ་སོ་ཅིག་ག་རེ་ཞུ་རེད་ཡང་བསམ་བློ་གཏོང་སྟངས་དང་ལས་ཀ་བྱེད་སྟངས་ལ་ཁྱད་པར་ཏོག་ཙམ་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་དེ་ཡང་བསྐྱར་དེ་རིང་ཅིག་དྲན་གསོ་ཅིག་བཏང་ན་བསམ་དྲན་སོང་། དེ་ཡིན། ད་དེ་ནས་མཐའ་རྒྱན་གྱི་མ་ག་རེ་ཆོས་བཤད་ལ་འཇུག་པར་བྱས་པ་ལ་ཡང་། ད་དེ་རིང་བཤད་བྱའི་གི་གཞུང་ཚིག་དེ་ཁ་སང་སྔ་མ་ནང་བཞིན་ཡིན། ཁ་སང་སྔ་མ་དེ་ལས་དེ་མ་གཏོགས་པའི་ཅིག་གསར་པ་གི་མུ་མཐུད་ནས་གསར་པ་གང་ཞུ་ཡ་མི་འདུག་དེ་ག་རེ་ཟེར་ན། ཁ་སང་དེ་ཡང་བསྐྱར་མ་ཞིག་ལྗགས་ཀློག་ཞུས་པ་ཡིན་ན། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱ་ནི་རྣམ་པ་གསུམ་ཡིན་ཏེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་སེམས་ཀྱི་བསླབ་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པའོ། དེ་ལྟར་ཡང་བྱང་ཆུབ་ལམ་སྒྲོན་ནི། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་གནས་ན། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར་ཟེར་ཡ་དེ། ད་ག་རང་གི་ཐོག་ལ་ཡང་མ་མུ་མཐུད་ནས་འགྲེལ་བཤད་ཞུ་ཡ་འདུག་ཟེར་གྱི་ཡིན། ད་སྤྱིར་བཏང་ཁ་སང་བསླབ་པ་གསུམ་སྐོར་ཞུས་པ་རེད། བྱས་ཙང་ད་ཁྱེད་རང་ཚོས་ཀྱི་ཅིག་བསླབ་པ་གསུམ་དེ་ག་རེ་ག་རེ་ཡིན་མིན་དང་། བསླབ་པ་གསུམ་གྱི་ངོ་བོ་དང་མཚན་ཉིད་ག་རེ་ཡིན་མིན་དེ་རོབ་ཙམ་ཅིག་ཕལ་ཆེར་མཁྱེན་ཡོད་རེད་བསམ་དྲན་གྱི་འདུག་ད་དེ་རིང་དེ་ཡང་བསྐྱར་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་གསུམ་གྱི་སྐོར་ལ་ཡང་ཏོག་ཙམ་ཞུས་ན་བསམ་དྲན་སོང་། གང་ཡིན་ཞུས་པ་ཡིན་ན། ཁ་སང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐོར་ལ་ཡང་ཆ་ཚང་བ་ཅིག་དང་ཡག་པོ་ཅིག་ཞུ་ཐུབ་མ་སོང་། བྱས་ཙང་དེ་རིང་དེ་ཡང་བསྐྱར་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་རྣམ་པ་གསུམ་དང་། ལྷག་པར་དུ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐོར་ལ་ཡང་ཅུང་ཟད་རྒྱས་ཙམ་ཞུ་ཐུབ་ན་བསམ་དྲན་གྱི་ཡོད། མ་གཞི་ད་རེས་དགུན་ཆོས་ཐེངས་དྲུག་པ་འདིའི་ཐོག་ལ་ཡང་ལེའུ་11་པ་འདི་མ་གཏོགས་པའི་གི་ལེའུ་གཞན་དག་དེ་ཚོ་ཕལ་ཆེར་བཤད་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཙང་དེ་བཤད་ཡག་གི་གྲ་སྒྲིག་དང་འཆར་གཞི་གང་ཡང་མེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ལེའུ་11་པ་འདི་ལ་ཡང་ཚིག་འབྲུ་1004་མ་གཏོགས་ཡོད་མ་རེད། འདིའི་འོག་གི་ལེའུ་12་པ་དེ་ལ་ཡང་ཚིག་འབྲུ་2312་ཡོད་པ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་གསུང་ཆོས་དེ་ ད་ཚེས་པ་18་ཟེར་བ་རེད། ད་ཕྱི་ཚེས་ཀྱི་ཚེས་པ་18་ཉིན་མོ་དེ་ལ་ཡང་མཚམས་བཞག་དགོས་ཡོད་པ་ཡིན་དུས་ས་ནས་དེའི་ནང་ལོགས་ལ་ཡང་ལེའུ་གཉིས་ཀ་ཚར་ཡ་དཀའ་ལས་ཁག་པོ་ཞིག་རེད། ད་ལུང་འདོན་པ་ནང་བཞིན་མར་མགྱོགས་པོ་འདོན་བཞག་ན་ད། འདོན་བཞག་ནས་དེ་འདྲ་བྱས་ན་འགྲིག་གི་ཡོད་ན་ད་ཨ་ནི་ཁོ་དེ་རིང་རང་པའི་མཐའ་རྒྱན་ཚང་མ་འདོན་བཞག་ན་འགྲིག་གི་རེད་བ། ཡིན་ན་ཡང་དེ་འདྲ་བྱས་བཞག་པ་ཡིན་ན་ང་རང་ཚོ་ཚང་མ་ལོ་ལ་ཡ་བློ་སྐྱེད་གང་ཡོང་གི་མ་རེད། ཕན་ཐོགས་གང་ཡོང་གི་མ་རེད། བྱས་ཙང་། དེ་ལས་ད་རེས་ལེའུ་11་པ་ཙམ་ཞིག་ཚར་བ་བྱས། ཨ་ནི་ཆོས་མཚམས་དེ་ལེའུའི་གི་མཚམས་ལ་ཡ་བཞག་པ་ཡིན་པས་ན་སྟབས་བདེ་བ་དང་། ད་ནང་བཞིན་རྗེས་མ་ཆོས་མཚམས་ག་རེ་ཡིན་བློ་ལ་ངེས་ཡག་དེ་ངེས་ཆེ་བ་རུ་ཡོང་ས་རེད། དེ་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་ད་རེས་ལེའུ་11་པ་དེ་མ་གཏོགས་ཞུ་རྩིས་མེད། ད་འོ་ན་ང་ཚོས་ཀྱི་དང་པོ་དེ་ལ་ཡ་ཁ་སང་བཤད་པའི་གི་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་གསུམ་ཟེར་ཡ་དེ་ག་རེ་ག་རེ་ཡིན་པ་ཅིག་དྲན་གསོ་བྱས་པ་ཡིན་ན། ང་ཚོས་ཅིག་གཅིག་གཉིས་གསུམ་བྱས་རྩིས་ཅིག་བརྒྱབ་པ་ཡིན་ན། བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་གསུམ་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། གཅིག་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་གཉིས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་གསུམ་བྱས་བྱས་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ཡིན་པ་རེད། དེ་ཡང་མདོ་སྡེ་དགོངས་འགྲེལ་གྱི་ནང་ལོགས་ལ་ཡང་། མི་དགེ་བ་ལས་ལྡོག་པའི་ཚུལ་ཁྲིམས། དགེ་བ་ལ་འཇུག་པའི་ཚུལ་ཁྲིམས། སེམས་ཅན་གྱི་དོན་ལ་འཇུག་པའི་ཚུལ་ཁྲིམས་བྱས་བྱས་གསུམ་དུ་གསུངས་ཡོད་རེད། དེའི་གི་དགོངས་པ་ནང་བཞིན་བྱས་ནས། མདོ་སྡེ་རྒྱན་གྱི་ནང་ལོགས་ལ་ཡང་། སྡོམ་དང་བརྩོན་པའི་རང་བཞིན་ཚུལ་ཁྲིམས་གསུམ་ཅེས་གསུངས་བཞག་པ་དང་། དེའི་གི་འགྲེལ་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ནང་ལོགས་ལ་ཡིན་པ་ན་ཡང་། ཚུལ་ཁྲིམས་རྣམ་པ་གསུམ་ནི། སྡོམ་པའི་ཚུལ་ཁྲིམས་དང་དགེ་ཆོས་སྡུད་པའི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཏེ་ཅེས་གསུངས་བཞག་པ་དང་། ད་ནང་བཞིན་གྱི་བྱང་སའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་ས་ཡི་སྐབས་ལ་ཡང་རྣལ་འབྱོར་སྤྱོད་པའི་ས། ད་ག་རེ་ཟེར་བ་ད། ས་སྡེ་ལྔ། ང་ཚོ་བོད་ལ་ཡང་ཅིག་ས་སྡེ་ལྔ་གསུང་གི་ཡོད་རེད་པ། ཡིན་ནའང་ད་རྒྱ་ནག་ལ་ཅིག་རྣལ་འབྱོར་སྤྱོད་པའི་ས་བྱས་བྱས་ཡོངས་རྫོགས་ལ་ཡང་རྣལ་འབྱོར་སྤྱོད་པའི་ས་བྱས་མཚན་བཏགས་འདུག་པ། ད་གང་ལྟར་དེ་འདྲ་བྱས་ནས་གང་ལྟར་ས་སྡེ་ལྔའི་ནང་གི་བྱང་ཆུབ་སེམས་དཔའི་ས་ཡི་སྐབས་ལ་ཡང་ད་དེ་དང་མཐུན་པ་གསུངས་ཡོད་པ་ཡིན་པ་རེད། ད་མདོར་ན། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཡང་གོང་དུ་བཤད་པའི་ཚུལ་ཁྲིམས་གསུམ་པོ་དེ་ལས་མང་དགོས་མ་རེད། ཉུང་ན་ཡང་འགྲིག་གི་མ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བྱང་ཆུབ་སེམས་དཔའི་གི་བྱ་བའམ་བྱང་ཆུབ་སེམས་དཔའི་གི་ལས་ཀ་དེ་ག་རེ་རེད་ཟེར་ན། རང་དང་གཞན་གྱི་རྒྱུད་སྨིན་པར་བྱ་ཡག་དེ་ཡིན་པ་རེད། སྨིན་པར་བྱ་ཟེར་དུས་ཙང་རང་གི་རྒྱུད། རང་དང་གཞན་གྱི་རྒྱུད་དེ་ཅིག་ཚད་དུ་སོན་པ་ཅིག་དང་། ཅིག་ཨང་ཀི་དང་པོ་ཆགས་ཡག་ཅིག་དེ་ཡིན་པ་རེད། ད་རང་དང་གཞན་གྱི་རྒྱུད་སྨིན་པར་བྱེད་ཡག་ལ་ཡང་དང་པོ་རང་གི་རྒྱུད་སྨིན་པར་བྱེད་ཡག་ལ་ག་རེ་བྱེད་དགོས་ཡོད་རེད་ཟེར་ན། དགག་ཕྱོགས་ནས་ཉེས་སྤྱོད་སྡོམ་ཡག་དང་སྒྲུབ་ཕྱོགས་ནས་དགེ་ཆོས་སྡུད་ཡག་དེ་གཉིས་པོ་དེ་ཡིན་པ་རེད། དེ་ནས་གཞན་གྱི་རྒྱུད་སྨིན་པར་བྱེད་ཡག་ལ་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་དགོས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཚུལ་ཁྲིམས་རྣམ་པ་གསུམ་པོ་དེའི་ནང་ལ་མ་འདུས་པ་དང་མ་ཚང་བ་ཅིག་མེད་གསུངས་རེད། ད་འོ་ན། དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བཅས་ཀྱི་གོ་རིམ་དེ་འདྲ་དེ་ལྟར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་ཉེས་སྤྱོད་མ་སྤངས་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཕྱི་མ་གཉིས་པོ་དེ་སྐྱེ་ཡག་དཀའ་ལས་ཁག་པོ་ཡོད་པ་དང་། ད་ག་ནང་བཞིན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཚོགས་སྦྱོར་གཉིས་ཀྱི་སྐབས་སུ་གཙོ་བོ་ཉམས་སུ་ལེན་ཡག་ཡིན་པ། དེའི་རྒྱུ་མཚན་ལ་བརྟེན་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་དང་པོ་བཞག་པ་རེད། དེ་ནས་གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ག་རེ་ཟེར་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་མེད་པ་ཡིན་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་མ་དག་ས་བདུན་གྱི་སྐབས་ལ་ཡ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་གཙོ་བོ་ཉམས་སུ་ལེན་གྱི་ཡོད་པ་ཡིན་དུས་ཙང་ནས། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བཞག་གནང་ཡིན་པ་རེད། དེ་ནས་གསུམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ག་རེ་ཟེར་ན། སེམས་ཅན་གྱི་དོན་མ་བྱས་པ་ཡིན་ན་སེམས་ཅན་སྨིན་ཅིང་གྲོལ་བར་འགྱུར་གྱི་མ་རེད། ད་ག་ནང་བཞིན་གྱི་དག་པ་ས་གསུམ་གྱི་གནས་སྐབས་ལ་ཡང་གཙོ་བོ་ཉམས་སུ་ལེན་བྱ་དེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཚུལ་ཁྲིམས་གསུམ་པོ་དེའི་གོ་རིམ་དེ་ལྟར་བཞག་དགོས་པའི་རྒྱུ་མཚན། ད་གོང་དུ་ཞུས་པ་དེ་ནང་བཞིན་ཡིན་པ་རེད་གསུངས། ད་འོ་ན། ཚུལ་ཁྲིམས་གསུམ་དེ་ལ་ཡང་ཅིག་ཉེས་སྤྱོད་སྡོམ་པ་ཟེར་དགོས་ཡག་རྒྱུ་མཚན་ག་རེ། དགེ་བ་ཆོས་སྡུད་ཟེར་དགོས་ཡག་རྒྱུ་མཚན་ག་རེ། སེམས་ཅན་དོན་བྱེད་ཟེར་དགོས་ཡག་རྒྱུ་མཚན་ག་རེ། དེའི་དོན་དག་ག་རེ་ལབ་པ་ཡིན་མིན་ན། ད་དེ་གོ་བདེ་པོ་བྱས་བྱས་བཤད་པ་ཡིན་མིན་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡག་དེ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཅིག་སོ་སོ་ལ་ཉེས་པའམ། ནོར་འཁྲུལ་ཡོང་ཡག་དང་། སེམས་ཅན་གཞན་ལ་གནོད་འཚེ་ཡོང་ཡག་དེ་ཚོ་ཡོང་མ་བཅུག་པ་བྱས་ནས། རང་རང་སོ་སོའི་གི་ཕར་འབད་རྩོལ་བྱས་ནས་ཕར་བཀག་བཞག་པའམ་གཡུག་བཞག་པ་ཅིག་ལ། ཉེས་སྤྱོད་སྡོམ་པ་ཟེར་ཡག་ཅིག་དེ་འདྲ་ཅིག་ལ་གོ་དགོས་ཡོད་ས་རེད་བསམ་དྲན་འདུག་དེ་ནས་དགེ་བ་ཆོས་སྡུད་ཟེར་ཡག་དེ་ག་རེ་ཟེར་ན། ཕྱག་གཅིག་མ་གཏོགས་འཚལ་ཐུབ་ཀྱི་མེད་ན་ཡང་འདྲ། ཡང་ན་མཆོད་མེ་ཀུང་གང་མ་གཏོགས་སྤར་ཐུབ་ཀྱི་མེད་པ་ཡིན་ན་ཡང་འདྲ། མདོར་ན་དགེ་བ་ཆེ་ཆུང་ལ་མ་ལྟོས་པ། སོ་སོའི་གི་གང་ནུས་ཅི་ནུས་བྱས་ནས་སྒྲུབ་ཡག་ཅིག་དང་། དགེ་བ་གང་བསགས་བཞག་པ་དེ་དག་ཐམས་ཅད་ལམ་སང་ལམ་སང་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱ་སྟེ། དེ་ལ་ཡང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། གོ་བ་དེ་འདྲ་ཅིག་ལེན་དགོས་ཡོད་ས་རེད་བསམ་དྲན་འདུག་དེ་ནས་སེམས་ཅན་དོན་བྱེད་ཟེར་ཡག་གི་གོ་བ་དེ་ག་རེ་ཟེར་ན། ང་རང་ཚོས་ཀྱི་ག་དུས་ཡིན་ན་ཡང་ཅིག་ངས་སེམས་ཅན་གྱི་དོན་ཅིག་བྱེད་དགོས། ཨ་ནི་སེམས་ཅན་གྱི་དོན་ག་འདྲ་ཅིག་བྱེད་རྒྱུ་འདུག་བསམ་པ་དང་། ད་ག་ནང་བཞིན་གྱི་བསམ་བློ་བཏང་བའི་སྐབས་ལ་ཡང་དེ་འདྲའི་བསམ་བློ་བཏང་། སྦྱོར་བ་ལག་ལེན་བསྟར་བའི་སྐབས་སུ་ཡིན་ན་ཡང་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་ཕན་ཅི་ཐོགས་བྱས་ནས། སོ་སོས་ཡང་བྱས། གཞན་ལ་ཡང་བྱེད་དུ་བཅུག་ཨ་ནི་ད་ག་ནང་བཞིན་སེམས་ཅན་ལ་ཕན་ཐོགས་སྒྲུབ་མཁན་ཐམས་ཅད་ལ་རྗེས་སུ་ཡི་རང་དང་བསྟོད་ར་བྱས། མདོར་ན། ཁ་ཕན་ཚིག་ཕན་མ་གཏོགས་བྱེད་མི་ཐུབ་པ་ཡིན་ན་ཡང་བྱེད་ཨེ་ཐུབ་ལྟ་ཡག་དེ་ཡིན་པ་རེད། ད་སྐབས་འདི་ལ་ཡང་མཁས་པ་ཁ་ཤས་ཀྱིས་སེམས་ཅན་དོན་བྱེད་ལ་ཡང་ཅིག་སེམས་ཅན་གྱི་དོན་དངོས་སུ་བྱས་པ་ཅིག་དགོས་ཀྱི་རེད། བརྒྱུད་ནས་བྱས་པ་དེ་འགྲིག་གི་མ་རེད། དེ་འདྲའི་གསུང་མཁན་ཡང་ཡོད་པ་རེད། ཡིན་ན་ཡང་། ད་ངས་བསམ་ན། སེམས་ཅན་དོན་བྱེད་ལ་ཡང་དངོས་སུ་ཕན་བཏགས་མ་ཐུབ་པ་ཡིན་པ་ནས་ཡང་ཅིག་ཉེས་པ་མེད་པའི་དམིགས་བསལ་མང་པོ་དེ་འདྲ་གསུང་ཡ་ཡོད་རེད། དེ་ནི་ཡིན་པ་ཡིན་དུས་ཅིག་མཐའ་གཅིག་ཏུ་ཅིག་སེམས་ཅན་དོན་བྱེད་ལ་ཕན་དངོས་སུ་བཏགས་དགོས་ཡོད་ན། ཨ་ཡོད་ན་བསམ་དྲན་གྱི་འདུག་ད་གང་ལྟར་དེ་གཅིག་གོ། ག་རེ་ཞུ་རེད། ཅིག་ཞིབ་ཆ་བྱས་ཡོང་དུས་ཡང་ཁོ་དེ་ལ་ཡང་དེ་ཅིག་བསམ་བློ་གཏོང་ས་རུ་ཅིག་ཡོད་པ་ཡིན་པ་རེད། གང་ལྟར་ཡང་མདོར་ན་ཅིག་ལམ་སང་དངོས་སུ་ཕན་མ་ཐོགས་ན་ཡང་ཅིག་ཐ་ན་ཅིག་སོ་སོའི་གི་སེམས་པའི་ཀུན་སློང་ཚུན་ཆད་ལ་ཡང་ཕན་ཨེ་ཐོགས་ན་བསམ་པ་རུ་ཅིག་དང་ཕན་ཐོགས་པ་ཤོག་ཅིག་སྙམ་པ་རུ་དེ་འདྲས་ཀྱི་དེ་ནས་སྨོན་ལམ་ཚུན་ཆད་རྒྱབ་དགོས་ཡ་ཡིན་པ་རེད། ད་དེ་ནས་དེ་ལ་ཡང་ཚུལ་ཁྲིམས་གསུམ་པོ་དེ་ལ་ཡང་ཚུལ་ཁྲིམས་ཟེར་ཡག་གི་ཚིག་འདི་སྦྱར་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཚུལ་ཁྲིམས་ཟེར་ཡག་དེ་ངས་ཉེས་པ་སྤོང་གི་ཡིན། ཡོན་ཏན་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའམ་ཁས་ལེན་ལྟ་བུ་ཞིག་ལ་གོ་དགོས་ཡོད་ས་རེད་བསམ་དྲན་འདུག་དེ་ཡང་དཔེར་ན་ཅིག་ཐེག་ཆེན་གསོ་སྦྱོང་ལ་སོགས་པ། བླ་མ་མེད་ཀྱང་ཅིག་སངས་རྒྱས་བྱང་སེམས་མདུན་དུ་བཞུགས་ཡོད་པ་བསམ་ནས་དེའི་མདུན་ནས་ཅིག་ཐེག་ཆེན་གསོ་སྦྱོང་ལེན་ཡག་ཡོད་པ་དེ་འདྲ་ལེན་རྒྱུ་ཡོད་པ་དེ་འདྲ་ཡང་ཡོད་རེད། ད་ནང་བཞིན་བླ་མ་ཡོད་ཀྱང་ཡང་ཅིག་རང་གི་སེམས་གཏིང་ནས་སྡོམ་པ་ལེན་འདོད་མེད་པ་ཡིན་པས་ན། ཆོ་ག་བརྒྱ་ཚར་བྱས་པ་ཡིན་ནའང་འདྲ། ཆོ་ག་སྟོང་ཚར་བྱས་པ་ཡིན་ནའང་སྡོམ་པ་ཐོབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་གཙོ་བོ་དེ་སོ་སོས་ཀྱིས་འདི་འདྲ་བྱེད་ཀྱི་མིན། དེ་འདྲ་བྱེད་ཀྱི་ཡིན་བསམ་པ་རུ་ཅིག་དེ་འདྲས་ཀྱི་བསམ་བློས་ཀུན་ནས་བསླངས་ནས། རང་དོན་རང་གིས་ཐག་བཅད། རང་ཁྲིམས་རང་གིས་སྡོམ་ཡག་རུ་དེ་འདྲས་ཅིག་ལ་ཡ། ཨ་ནི་ཚུལ་ཁྲིམས་ཟེར་ཡག་རུ་དེ་འདྲས་ཅིག་གོ་དགོས་ས་རེད་བསམ་དྲན་འདུག་ད་མདོར་ན། སྐབས་འདི་ལ་ཡ་ཅིག་ཉེས་སྤྱོད་སྡོམ་པ་ཟེར་ཡག་དེ་གི་ནང་ལོགས་ལ་ག་རེ་འདུས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཉེས་སྤྱོད་སྡོམ་པ་ཟེར་ཡག་དེའི་ནང་ལོགས་ལ་ཡ། རང་མི་དགེ་བ་བཅུ་ལ་སོགས་པ་རང་བཞིན་གྱི་ཁ་ན་མ་ཐོ་བ་སྤོང་བའི་ཚུལ་ཁྲིམས་ཡང་དེའི་ནང་ལ་འདུས་ཡོད་རེད། སོ་ཐར་རིགས་བདུན་ལ་སོགས་པ་བཅས་པའི་ཁ་ན་མ་ཐོ་བ་སྤོང་བའི་ཚུལ་ཁྲིམས་ཡང་དེའི་ནང་ལ་འདུས་ཡོད་རེད། ད་ག་ནང་བཞིན་བྱང་སེམས་ཀྱི་རྩ་ལྟུང་ཅིག་ཡང་18་བཞག་ར་བོ་བཞི་བཞག་ར་བོ་དེ་འདྲས་ཀྱི་ཡང་ཁོ་རང་ཅིག་ལུགས་མི་འདྲ་བ་ ཟེར་གོ་མ་རེད་པས། ད་ཅིག་ནམ་རྒྱུན་ཅིག་ག་རེ་ཟ། ཐོགས་མེད་ལུགས་དང་ཀླུ་སྒྲུབ་ལུགས་ཟེར་ཡ་ཡོང་གི་ཡོད་རེད། ཡང་ཅིག་སེམས་ཙམ་ལུགས་དང་དབུ་མ་ལུགས་ཟེར་ཡ་ཡོང་གི་ཡོད་རེད། ད་དེ་གཉིས་སེམས་ཙམ་ལུགས་དང་དབུ་མ་ལུགས་བྱས་བྱས་ཅིག་ག་རེ་ཞུ་རེད། ད་དེ་གཉིས་ལ་ཡང་ཅིག་ཐ་དད་དུ་ཡོད་རེད་ཡོད་མ་རེད་ཟེར་ཡ་རོ། འདི་འདྲའི་གི་བཞེད་ཚུལ་མི་འདྲ་བ་མང་པོ་ཡོད་རེད། ད་གང་ལྟར་མདོར་ན། དེ་དག་ཐམས་ཅད་དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ཁོངས་སུ་འདུས་ཡོད་པ་ཡིན་པ་རེད། ད་གལ་སྲིད་བྱང་ཆུབ་སེམས་དཔའ་དེ་སྔགས་ཀྱི་དཀྱིལ་འཁོར་དུ་ཞུགས་ནས་སྔགས་ཀྱི་དབང་བསྐུར་བ་ཐོབ་ནས། དེ་ནས་སྔགས་སྡོམ་ཐོབ་སོང་ན། སྔགས་ཀྱི་རྩ་ལྟུང་དེ་ཚོ་ཡིན་པས་ན་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདིའི་ཁོངས་སུ་འདུ་གི་ཡོད་པ་ཡིན་པ་རེད། དེ་ནས་དགེ་བ་ཆོས་སྡུད་ཀྱི་སྐབས་ལ་ཡང་། དེ་ནས་ཅིག་སྦྱིན་སོགས་ཕར་ཕྱིན་དྲུག་གི་མི་མཐུན་ཕྱོགས་ཀྱི་ཉེས་བྱས་34་བཤད་ཡ་ཡོད་རེད། ད་དེ་ཡང་ཅིག་སྦྱིན་པ་སོགས་ལ་རིམ་པས་བཞིན་དུ་སྦྱིན་པ་ལ་དེ་ནས་མི་མཐུན་ཕྱོགས་ཀྱི་ཉེས་བྱས་བདུན། ཨ་ནི་ཚུལ་ཁྲིམས་ལ་མི་མཐུན་ཕྱོགས་ཀྱི་ཉེས་བྱས་དགུ། བཟོད་པ་ལ་བཞི། བརྩོན་འགྲུས་ལ་གསུམ། བསམ་གཏན་ལ་གསུམ། ཤེས་རབ་ལ་བརྒྱད་འདུག་སེ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ད་གང་ལྟར་དེ་འདྲ་བྱས་ནས་རིམ་པས་བཞིན་དུ་དེ་འདྲས་ཀྱི་ཉེས་བྱས་མི་འདྲ་མི་འདྲ་ཡོད་བསྡད་པ་ཡིན་པ་རེད། དེ་ཚོ་ཡང་དེ་ཚོ་དགེ་བ་ཆོས་སྡུད་ཀྱི་ཁོངས་སུ་འདུ་གི་ཡོད་པ་ཡིན་པ་རེད། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་སྐབས་སུ་ཉེས་བྱས་12། མི་མཐུན་པའི་ཉེས་བྱས་12་གསུང་ཡ་ཡོད་རེད། ད་མདོར་ན། བསྡོམས་པས་ཅིག་ཚུལ་ཁྲིམས་ཕྱི་མ་གཉིས་ལ་མི་མཐུན་པའི་ཉེས་བྱས་46་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚུལ་ཁྲིམས་གསུམ་པོ་འདིའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་ཡག་ཐམས་ཅད་མ་འདུས་པ་མེད་པ་མ་ཚང་བ་མེད་པ་ཅིག་ཚུལ་ཁྲིམས་གསུམ་པོ་འདིའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་པའི་གནད་འགག་ཚང་མ་ལོ་ཚུལ་ཁྲིམས་གསུམ་པོ་འདིའི་ནང་ལ་འདུས་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཚུལ་ཁྲིམས་གསུམ་པོ་འདི་གལ་ཆེན་པོ་རེད་ཞུ་ཡག་དེ་འདྲ་ཞིག་ཡིན། ད་དེ་ནས་གཤམ་ལ་ཡ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐོར་ལ་ཡ། ཏོག་ཙམ་ཞུས་ན་བསམ་དྲན་སོང་། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ལ་ཁ་སང་ཞུས་པ་ནང་བཞིན་གྱི་སེམས་ཅན་གྱི་དོན་བྱ་བ་11་དང་། དེ་ལས་གཞན་པའི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས་བྱས་ད་ཚུལ་ཁྲིམས་རྣམ་པ་གཉིས་ཡོད་པ་ཡིན་པ་རེད། དབྱེ་བ་འདྲ་བོ་གཉིས་ཡོད་པ་ཡིན་པ་རེད། ད་དང་པོ་དེ། སེམས་ཅན་གྱི་དོན་བྱ་བ་11་ཟེར་ཡ་དེ་རེད། ད་དེ་བྱང་སའི་སྐབས་ལ་ཡང་། ད་བྱང་ས་ལས་གསུངས་པ། ད་ཡོངས་གྲགས་ལ་ཡང་བྱང་ས་ལས་གསུངས་པ་རེད་གསུང་དགོས་པ་རེད། བྱས་ཙང་། ད་བྱང་སའི་སྐབས་ལ་གསུངས་པ་ནང་བཞིན་གྱི་དང་པོ་དེ། གྲོགས་བྱ་དགོས་པའི་དོན་བྱས་པ། གཉིས་པ་དེ་ཐབས་མཁས་པ་ལ་རྨོངས་པའི་དོན་བྱས་པ། གསུམ་པ་དེ་ཕན་འདོགས་པའི་དོན་བྱས་པ། བཞི་པ་དེ་འཇིགས་པས་ཉེན་པའི་དོན་བྱས་པ། ལྔ་པ་དེ་མྱ་ངན་གྱིས་གཟིར་བའི་དོན་བྱས་པ། དྲུག་པ་དེ་ཡོ་བྱད་ཀྱིས་ཕོངས་པའི་དོན་བྱས་པ། བདུན་པ་དེ་གནས་འཆའ་བར་འདོད་པའི་དོན་བྱས་པ། བརྒྱད་པ་དེ་བློ་མཐུན་པར་འདོད་པའི་དོན་བྱས་པ། དགུ་པ་དེ་ཡང་དག་པར་ཞུགས་པར་འདོད་པའི་དོན་བྱས་པ། 10་པ་དེ་ལོག་པར་ཞུགས་པའི་དོན་བྱས་པ། 11་དེ་རྫུ་འཕྲུལ་གྱིས་འདུལ་བར་བྱ་བ་རྣམས་ཀྱི་དོན་བྱས་པ་བྱས་བྱས་གང་ལྟར། གྲངས་ཀ་11་ཡོད་པ་ཡིན་པ་རེད། འདི་དང་སློབ་དཔོན་ཙནྡྲ་གོ་མིས་མཛད་པའི་གི་བྱང་ཆུབ་སེམས་དཔའི་སྡོམ་པ་20་པ་དང་། དེའི་གི་དཀའ་འགྲེལ་སློབ་དཔོན་བྱང་ཆུབ་བཟང་པོས་མཛད་བཞག་པ། དེ་ཚོ་མཉམ་དུ་སྦྱར་ཅིག་ཞུས་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་མེད་འགྲོ་བསམ་དྲན་སོང་། དེ་འདྲ་ཡིན་དུས་ཙང་ནས་ད་སྡོམ་པ་20་པའི་ནང་ལོགས་ལ་ཡ། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། དགོས་པའི་གྲོགས་སུ་འགྲོ་མི་བྱེད། ནད་པའི་རིམ་གྲོ་བྱ་བ་སྤོང་། སྡུག་བསྔལ་སེལ་བར་མི་བྱེད་པ། བག་མེད་རྣམས་ལ་རིགས་མི་སྟོན། བྱས་ལ་ལན་དུ་ཕན་མི་འདོགས། གཞན་གྱི་སྡུག་བསྔལ་སངས་མི་བྱེད། ནོར་འདོད་པ་ལ་སྦྱིན་མི་བྱེད། འཁོར་རྣམས་ཀྱི་ནི་དོན་མི་བྱེད། གཞན་གྱི་བློ་དང་མཐུན་མི་འཇུག། ཡོན་ཏན་བསྔགས་པ་སྨྲ་མི་བྱེད། རྐྱེན་དུ་འཚམ་པར་ཚར་མི་གཅོད། རྫུ་འཕྲུལ་སྡིག་ལ་སོགས་མི་བྱེད། བྱས་བྱས། ད་མདོར་ན་སེམས་ཅན་དོན་བྱེད་ཀྱི་མི་མཐུན་ཕྱོགས་ཀྱི་ཉེས་བྱས་12་གསུངས་ཡོད་པ་ཡིན་པ་རེད། གསུངས་ཡོད་པ་དེའི་ནང་ནས་ད་རེས་མཐུན་ཕྱོགས་སེམས་ཅན་དོན་བྱེད་ཀྱི་བྱ་བ་11་དང་སྦྱར་ནས་ཞུ་ཡག་འདུག་སེ་ཡིན། དེ་རིང་ད་ཕལ་ཆེར་སྔོན་ལ་ཡག་ཅིག་གསོལ་ཇའི་བར་གསེང་བཞག་བྱས། དེ་ནས་ཡར་ཚུགས་ཚར་བའི་རྗེས་ལ་ཡང་མུ་མཐུད་ནས་སེམས་ཅན་གྱི་དོན་བྱ་བ་11་དེ་ཞུས་ན། ཡག་པོ་ཆགས་མེད་འགྲོ་བསམ་དྲན་སོང་། ཐུགས་རྗེ་གནང་། འོ་ད་ཚང་མས་གསོལ་ཇ་མཆོད་གྲུབ་ནས་ཨ་ནི་མུ་མཐུད་ནས་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐོར་ལ་ཞུ་ཡག་འདུག་ཡིན། ད་དེ་ལ་ཡང་སྤྱིར་བཏང་གི་ད་ག་འདྲ་དོན་གྱི་གོང་དུ་ཞུས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ལ་ཚུལ་ཁྲིམས་རྣམ་པ་གསུམ་ཡོད་རེད། ཚུལ་ཁྲིམས་རྣམ་པ་གསུམ་ཡོད་པ་ཡིན་དུས་དེའི་ནང་ད་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡག་དེ་ཕྱོགས་གཅིག་ནས་ཅིག་ག་རེ་རེད། ད་གིན་ཞུས་པ་ནང་བཞིན་ད་དེའི་ནང་ལོགས་ལ་ཉམས་སུ་ལེན་བྱ་མང་པོ་ཅིག་འདུས་འདུག་བ། ད་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡང་དེའི་ནང་འདུས་ཡོད་རེད། ཡང་ད་ནང་བཞིན་གྱི་ཅིག་སོ་ཐར་གྱི་སྡོམ་པ་དེ་ཚོ་ཡང་དེའི་ནང་འདུས་ཡོད་རེད། ད་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་རྩ་ལྟུང་དེ་ཚོ་ཡང་དེའི་ནང་འདུས་ཡོད་རེད། ད་ནང་བཞིན་ཡང་སྔགས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྟེང་དུ་སྔགས་ཀྱི་སྡོམ་པ་བླངས་པ་ཡིན། སྔགས་ཀྱི་རྩ་ལྟུང་དེ་ཚོ་དེའི་ནང་འདུས་ཡོད་པ་ཡིན། ཉམས་སུ་ལེན་བྱ་མང་པོ་ཞེ་པོ་ཅིག་དེའི་ནང་ལ་འདུས་ཡོད་དེ་ཚོགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ཡིན་དུས་ཙང་ནས། ད་དེ་ག་རེ་ཞུ་རེད། དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ལྟོས་ས་ལྟོས་འཇོག་ནས་བཤད་པ་ཡིན་ན། ཏོག་ཙམ་ཅིག་ག་རེ་ཞུ་ཡང་ལས་སླ་པོ་འདྲ་པོ་ཅིག་དེ། སེམས་ཅན་དོན་བྱེད་ལ་ལྟོས་པ་ཡིན་ན་ང་རང་བསམ་ཚུལ་ཡིན་ད། ག་རེ་རེད་ཟེར་ན། ད་ཅིག་ཉེས་པར་སྤྱོད་པ་སྡོམ་པ་ཟེར་ཏེ་ཉེས་པ་དེ་ཚོ་འདི་གི་འདི་གི་རེད་ཁོ་རྩ་ལྟུང་འདི་དེ་གསལ་པོ་ཞེ་པོ་ཡོད་རེད་བ། དཔེར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་ཡིན་ན་ཡང་འདི་བྱེད་རྒྱུ་ཡོད་མ་རེད་ཟེར་ཏེ་ཁོ་མི་བྱེད་ཡག་དེ་གི་དེ་གསལ་པོ་ཡོད་རེད། ཨ་ནི་སྔགས་ཀྱི་སྐབས་ལ་ཡང་དེ་ནང་བཞིན་ཡོད་རེད། ཨ་ནི་ད་ནང་བཞིན་འདུལ་བའི་སྐབས་ལ་ཡིན་ན་ཡང་ཁོ་དེ་ནང་བཞིན་གསལ་པོ་ཡོད་པ་ཡིན་དུས་ཙང་ཅིག་སོ་སོས་སྒྲུབ་ཐུབ་མ་ཐུབ་ཅིག་རེད་མ་གཏོགས་ཡང་དེ་ལ་ཡང་ཅིག་དམིགས་བསལ་གྱི་ད་ཅིག་གོ་བ་མི་ལོན་ཡག་ཞེ་པོ་ཅིག་ད་ཡོད་མ་རེད་པ། ད་ཅིག་གོ་བ་མི་ལོན་ཡག་ད་ཅིག་ག་རེ་ཞུ་རེད། དེ་ལ་ཡང་ཅིག་ཅིག་ཀླད་པ་དཀྲུག་དགོས་ས་རེད་པ་ཞེ་དྲག་ཞེ་དྲག་ཡོད་མ་རེད་པ། ད་དེ་ནས་གཉིས་པ་དེ་དགེ་ཆོས་བསྡུས་པ་དེ་རེད། དགེ་བའི་ཆོས་བསྡུས་པ་དེ་ད་ཅིག་སོ་སོའི་ག་ཚད་ཐུབ་ཐུབ་བྱེད་ཡ་རེད། ཅིག་དགེ་བའི་གི་ཚོགས། ཅིག་དགེ་བའི་རྩ་བ་གང་ཐུབ་ཐུབ་བསགས་ཐུབ་བསགས་ཡ་རེད་ཅིག་དེ་ཅིག་སོ་སོའི་གི་ད་འབད་རྩོལ་ལ་རག་ལས་པ་རེད། མ་གཏོགས་ཡང་དེ་ལ་ཡང་དམིགས་བསལ་གི་ད་ཅིག་མགོ་རྙོག་རུ་ཅིག་དང་ད་ཅིག་ག་རེ་ཞུ་ད་ལྕགས་ཟིན་པོ་རུ་དུ་གས་ཡོད་མ་རེད། ད་གསུམ་པ་དེ་སེམས་ཅན་དོན་བྱེད་ཟེར་ཡ་དེ་ད་མགོ་རྙོག་པོ་ཞེ་པོ་ཅིག་རེད་འདུག་པ་དེ། ད་དེ་ག་རེ་རེད་ཟེར་ན། ད་ད་གིན་སྔ་མ་དེ་ཚོ་ཅིག་སོ་སོས་གི་གང་ནུས་ཅི་ནུས་བྱས་ན་དེ་འགྲིག་གི་འདུག་བ། མ་གཏོགས་ཅིག་མི་གཞན་དག་ལ་ཞེ་དྲག་ལྟོས་དགོས་ཡོད་མ་རེད། ད་སེམས་ཅན་དོན་བྱེད་ཟེར་ཡ་དེ་གཞན་ཕ་རོལ་པོ་ཅིག་གི་དོན་དག་སྒྲུབ་ཡ་ཅིག་གཞན་ཕ་རོལ་པོ་ཅིག་གི་རེ་བ་སྒྲུབ་ཡ་ཅིག་ཡིན་པས་ད་དེ་ལྕགས་ཟིན་པོ་ཞེ་པོ་ཅིག་རེད་བ། ད་དེ་མི་གཅིག་གི་རེ་བ་མ་རེད། མི་གཉིས་ཀྱི་རེ་བ་མ་རེད། མི་མང་པོ་ཅིག་གི་དོན་སྒྲུབ་ཡ་ཅིག་དང་མི་མང་པོ་ཅིག་གི་རེ་བ་བསྐང་ཡ་ཅིག་ཡིན་དུས་ད་དེ་ལྕགས་ཟིན་པོ་ཅིག་མགོ་རྙོག་ཚ་པོ། དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་བ། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་སེམས་ཅན་དོན་བྱེད་ཟེར་ཡ་དེ། ད་ཕྱོགས་གཅིག་ནས་ད་དེ་ག་རེ་ཞུ་རེད། ལས་སླ་པོ་ཅིག་ཆགས་ཡོད་མ་རེད། ཕྱོགས་གཉིས་ནས་བསམ་བློ་བཏང་པ་ཡིན་ན་སེམས་ཅན་དོན་བྱེད་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལ་མེད་དུ་མི་རུང་བ་ཅིག་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སོ་སོའི་གི་བསམ་ཚད་བྱས་ཚད་ཐམས་ཅད་སེམས་ཅན་གྱི་དོན་དུ་འགྱུར་བ་ཅིག་བྱེད་དགོས་རེད་ཅེས། ད་ཁོ་གསུང་གི་ཡོད་རེད་པ། དེ་ནས་ཡིན་དུས་ད་བསམ་ཚད་དྲན་ཚད་ཐམས་ཅད་སེམས་ཅན་གྱི་དོན་དུ་འགྱུར་བ་ཞིག་བྱེད་པར་བྱེད་པ་ལ་ཡ། ཨ་ནི་ཅིག་སེམས་ཅན་གྱི་དོན་བྱེད་སྟངས་ཧ་གོ་དགོས་རེད་པ། སེམས་ཅན་གྱི་དོན་བྱེད་སྟངས་ཧ་གོ་ཟེར་ཡ་དེ་ད་དཔེ་ཆའི་ནང་ལོགས་ལ་སེམས་ཅན་གྱི་དོན་འདི་འདྲ་བྱེད་དགོས་འདུག་ཟེར་བ་དེ་ཕར་ཐོ་བརྒྱབ་ནས། ཨ་ནི་སོ་སོའི་གི་བློ་ལ་ཟིན་བཞག་པ་གཅིག་པུས་ཕན་གྱི་ཡོད་མ་རེད། ད་སེམས་ཅན་གྱི་དོན་དངོས་སུ་བྱེད་ཡོང་ཁ་ཐུག་ལ་ཡ་དཔེ་ཆའི་ནང་ལ་བཤད་པ་ལས་དཀའ་ལས་ཁག་པ། ཨ་ནི་ཅིག་རྙོག་དྲ་ཚ་བ་མང་པོ་ཅིག་ལ་ཡང་སོ་སོས་གདོང་ལེན་བྱེད་དགོས་ཡོད་པ་ཡིན་དུས་ཙང་ནས། དེ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་རྩ་ནས་ཡོད་མ་རེད། དེ་ནས་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་ང་ཚོས་དེ་ལ་ཡང་ནས་ཡང་དུ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་དང་ཡང་ནས་ཡང་དུ་ཅིག་གོང་འཕེལ་གཏང་དགོས་ཡ་ཅིག་དང་ཡར་རྒྱས་གཏོང་དགོས་ཡ་ཅིག་ག་དུས་ཡིན་ན་ཡང་ད་ཆགས་བསྡད་ཡོད་རེད། དེ་ནས་མིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སེམས་ཅན་དོན་བྱེད་ཟེར་ཡ་དེ་ད་གལ་ཆེན་པོ་འདུག་བསམ་དྲན་གྱི་ཡོད། ད་སྐབས་འདི་ལ་ཡ་སེམས་ཅན་དོན་བྱེད་ཀྱི་བྱ་བ་11་ཟེར་ཡ་དེ་ཞུ་གི་ཡོད་རེད། ད་བྱ་བ་11་དེ་གི་དང་པོ་དེ་ག་རེ་རེད་ཟེར་ན། གྲོགས་བྱ་དགོས་པའི་དོན་བྱེད་པ་ཟེར་ཡ་དེ་རེད། ད་གྲོགས་བྱ་དགོས་པའི་དོན་བྱེད་པ་ཟེར་ཡ་དེ་ད་སྡོམ་པ་20་པའི་སྐབས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། དགོས་པའི་གྲོགས་སུ་འགྲོ་མི་བྱེད། ནད་པའི་རིམ་གྲོ་བྱ་བ་སྤོང་། སྡུག་བསྔལ་སེལ་བར་མི་བྱེད་པ་ཞེས་བྱས་ཚིག་རྐང་གསུམ་གསུངས། ད་སྡོམ་པ་20་པའི་སྐབས་ལ་ཡ། སྡོམ་པ་20་པ་ལ་ཡ་གཙོ་བོ་དེ་མི་མཐུན་ཕྱོགས་ཀྱི་ཉེས་བྱས་གསུངས། ཉེས་བྱས་ཀྱི་སྐབས་ལ་ཡ་འདི་གསུངས་ཡོད་རེད་པ། སེམས་ཅན་དོན་བྱེད་ཀྱི་མི་མཐུན་ཕྱོགས་ཀྱི་ཉེས་བྱས་གསུངས་པའི་སྐབས་ལ། དེའི་སྐབས་ལ་ཡ་དོན་བྱེད་དང་པོའི་གི་ཉེས་བྱས་ལ་ཡ་གསུམ་བགྲང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། སྡོམ་པ་20་པའི་ནང་ལོགས་ལ་ཡང་ཉེས་བྱས་དང་པོ་དེ་དགོས་པའི་གྲོགས་སུ་མི་འགྲོ་བ་ཟེར་ཡ་དེ་སྤྱིར་སེམས་ཅན་གཞན་གྱི་དོན་མི་འགྲུབ་པ་ཞིག་ལ་གོ་བ་བྱས། གཉིས་པ་ནད་པའི་རིམ་གྲོ་བྱ་བ་སྤོང་གསུང་ཡ་དེ་ག་རེ་ཟེར་ན། སྡུག་བསྔལ་གྱི་བྱེ་བྲག་ནད་པ་ལ་ཡང་ནད་གཡོག་རྒྱུག་ཡ་དེ་དཀའ་ལས་ཁག་པོ་ཡོད་པ་ཡིན་དུས་ཙང་ནས་དེ་དམིགས་ཀྱིས་བཀར་ནས་གསུངས་པ་ཡིན་པ་རེད། གསུམ་པ་དེ་སྡུག་བསྔལ་སེལ་བར་མི་བྱེད་པ་གསུང་ཡ་དེ་སྤྱིར་བཏང་སྡུག་བསྔལ་སེལ་ཡག་གི་ཐབས་ལ་འབད་བརྩོན་མི་བྱེད་པ་ཙམ་ཞིག་ལ་དགོངས་པ་དེ་འདྲ་ཞིག་རེད་འདུག་ད་ཡིན་ན་ཡང་བྱང་སའི་སྐབས་ལ་ཡང་གྲོགས་བྱས་པ་ཟེར་ཡ་མ་གཏོགས་གྲོགས་བྱས་པ་ཟེར་གཅིག་མ་གཏོགས་གསུངས་ཡོད་མ་རེད། དེ་སྡོམ་པ་20་པའི་སྐབས་ལ་ཡང་གསུམ་གསུངས་འདུག་ཨ་ལབ་ཡིན་པ་ན། བྱང་སའི་སྐབས་ལ་ཡང་དེ་ནི་གྲོགས་བྱས་པ་ཟེར་ཡ་དེའི་གི་ཁུངས་སུ་ད་ལྟ་སྡོམ་པ་20་པ་གསུང་ཡག་གི་ནད་པའི་རིམ་གྲོ་བྱེད་ཡག་དང་། ཨ་ནི་ཅིག་སྡུག་བསྔལ་སེལ་ཡག་ཟེར་བ་དེ་གཉིས་ཀ་དེའི་ཁུངས་སུ་བསྡུས་པ་བྱས་ནས་གསུངས་ཡོད་རེད། དེ་ནས་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་གྲོགས་བྱས་པ་ཟེར་གཅིག་མ་གཏོགས་ཨ་ནི་བྱང་ས་ལ་གསུངས་ཡོད་མ་རེད། ད་འོ་ན་གྲོགས་བྱས་པ་ཟེར་ཡ་དེ་ག་འདྲའི་ཅིག་ལ་གྲོགས་བྱས་པ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ད་དེ་ལ་སློབ་དཔོན་བྱང་ཆུབ་བཟང་པོའི་གི་དཀའ་འགྲེལ་གྱི་དགོངས་པ་ལྟར་བྱས་ནས་མར་འགྲེལ་བཤད་ཞུས་པ་ཡིན་ན། གྲོགས་བྱས་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཕན་སེམས་ཀྱིས་ཀུན་ནས་བསླངས་ཏེ། གཞན་ལ་ཕན་པའི་བསམ་པས་ཀུན་ནས་བསླངས་ཏེ། ཅིག་མི་གཞན་དག་ལ་ལས་ཀ་ཡག་པོ་རག་ཡག་གི་ཆེད་དུ་གྲོགས་བྱེད་ཡག་ཡིན་ནའང་འདྲ། རོགས་པ་བྱེད་ཡག་ཡིན་ནའང་འདྲ། དེ་ནས་ཁང་པ་དང་རྒྱུ་ནོར་སྲུང་ཡག་གི་ཆེད་དུ་ཨ་ནི་རོགས་པ་དང་གྲོགས་བྱེད་ཡག་ཡིན་ནའང་འདྲ། ད་ག་ནང་བཞིན་ཁྱིམ་ཚང་ལྟ་བུ་ཁ་བྲལ་དུ་ཕྱིན་པ་དེ་ཚོ་ཡང་བསྐྱར་ཅིག་མཐུན་པོ་ཡོང་ཡག་གི་ཆེད་དུ་གྲོགས་བྱེད་ཡག་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ཆང་ས་ལྟ་བུའི་གི་གསོལ་སྟོན་དང་པར་ཊི་ལ་ཡང་མགྲོན་འབོད་བྱས་པ་ཡིན་ན་ཡང་དེའི་གི་ད་དེ་ལ་ཡང་སོ་སོའི་གྲོགས་ཀྱི་ཚུལ་དུ་འགྲོ་ཡ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་དགོན་པ་དང་རྟེན་གསུམ་ལ་སོགས་པའི་གི་ད་ཅིག་དགེ་བའི་གི་ཅིག་བསོད་ནམས་དུ་བྱ་བའི་ལས་ཀ། དགེ་བའི་གི་ལས་ཀ་བཟང་པོའི་ལས་ཀ་དེ་འདྲའི་བྱེད་ཡག་གི་རོགས་པ་ལ་ཡང་སོ་སོའི་གི་དང་བླངས་ཀྱི་ཐོག་ནས་འགྲོ་ཡ་ཡིན་པས་ནའང་འདྲ། ད་ག་ནང་བཞིན་ཅིག་ནད་པ་ལ་ནད་གཡོག་རྒྱུག་ཡག་དང་། ལོང་བ་ལ་ལམ་ཁྲིད་བྱེད་ཡག་དང་འོན་པ་ལ་གོ་བརྡ་སྤྲད་ཡག་དང་། ད་ཅིག་རྐང་ལག་ཞ་བོ་དེ་འདྲ་ཡོད་པས་ན་དེ་ཚོ་རྒྱབ་ཏུ་ཁུར་ནས་འགྲོ་ཡག་དང་། ད་དེང་སང་རྒྱབ་ཏུ་ཁུར་ནས་འགྲོ་མ་དགོས་ན་ཡང་ཅིག་དེ་ཞ་བོ་དེ་ཚོ་བསྡད་སའི་གི་ག་རེ་ཟེར་ཁོ་ཚོ་བསྡད་ས་གི་འཁོར་ལོ་ཞིག་འདུག་ག་ཡང་དེ་ལ་ཅིག་རོགས་པ་བྱས་བྱས་རྒྱབ་ལོགས་ནས་འབུད་རྒྱག་བརྒྱབ་ནས་རོགས་པ་བྱས་པ་ཡིན་ནའང་འདྲ། ད་ག་ནང་བཞིན་གཞན་གྱིས་དམའ་འབེབས་དང་མཐོང་ཆུང་བྱས་ནས་མི་ཁ་ཤས་ལ་ཡང་ཅིག་དམའ་འབེབས་དང་མཐོང་ཆུང་བྱས་པ་དེ་འདྲས་མཐོང་པ་ཡིན་ན་དེ་ཚོ་ལ་ཡང་ཅིག་སེམས་ཤུགས་སྤར་ཡ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་མི་ཁ་ཤས་ཡང་ལམ་ནོར་ཐེབས་ནས་ཅིག་ག་རེ་ཟེར་རེད། འགྲོ་ས་ལམ་ཁ་ནོར་བ་དེ་འདྲ་ཡིན་ནའང་འདྲ། ད་ག་ནང་བཞིན་ཡང་ཁོ་ལམ་ཁ་ལ་རྒྱུན་རིང་པོ་ཕྱིན་ནས་ཅིག་ཁ་ལག་ཟ་ཡ་མེད། ཨ་ནི་ད་ཅིག་གྲོད་ཁོག་ལྟོགས་བསྡད་པ་དེ་ཚོ་ལ་ཡང་ཅིག་ཟས་དང་སྐོམ་བྱིན་ཡ་ཡིན་ནའང་འདྲ། ཡང་ཁ་ཤས་དཔེ་ད་དཔེ་གཟུགས་པོ་དེ་དཔེ་མི་སྲིད་ངལ་དུབ་ཆགས་ཡོད་དུས་ཙང་དེ་ཚོ་ལ་ཏོག་ཙམ་ཅིག་ཕུར་ཕུར་རུ་བཏང་། ད་ཅིག་སྐུ་མཉེ་རུ་དེ་འདྲ་བཏང་། དེ་འདྲས་བྱས་ཡ་ལ་སོགས་པ་མདོར་ན་གཞན་ལ་རོགས་པ་བྱེད་ཡ་ཐམས་ཅད་ད་འདིའི་ནང་ལོགས་ལ་ཡང་འདུས་ཏེ་ཡོད་པ་ཡིན་པ་རེད། ད་འདིའི་སྐབས་ལ་ཡང་ཁ་སང་ཞུས་པ་ནང་བཞིན་གྱི་ཡང་ཅིག་ཕན་པ་མ་བསྒྲུབས་པ་ཡིན་ན་ཉེས་པ་མེད་པའི་གི་དམིགས་བསལ་འམ་དུས་ཚོད་དེ་འདྲ་ཡང་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་ཁ་སང་རོབ་ཙམ་ཞུས་པ་རེད། དེ་རིང་ངས་ཡང་བསྐྱར་ཞུ་གི་མིན། དེ་གི་མི་ཞུ་བའི་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ནམ་རྒྱུན་ང་རང་ཚང་མ་ལོག་དེ་ནས་དམིགས་བསལ་འདྲ་པོ་བྱས་བྱས་གཞན་ཕན་གང་ཡང་མ་བསྒྲུབས་བསྡད་དེ་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ད་ད་དུང་དམིགས་བསལ་འདི་འདྲ་འདི་འདྲ་ཡོད་རེད་བཤད་བཞག་ན། ཨ་ནི་ལེ་ལོ་ཆེ་རུ་འགྲོ་ཡ་གཅིག་དང་། དེ་ནས་གཅིག་ག་རེ་ཞུ་རེད། ཁ་བཏགས་ཡ་མང་རུ་འགྲོ་ཡ་རུ་གཅིག་མ་གཏོགས་པའི་གཞན་དག་ཕན་ཐོགས་གང་ཡང་མི་འདུག་བསམ་དྲན་འདུག་སྤྱིར་བཏང་གི་དམིགས་བསལ་ཟེར་ཡ་དེ་སྒྲུབ་མཁན་དེ་ལ་དམིགས་བསལ་ཡོད་ཟེར་གྱི་ཡོད་རེད་མ་གཏོགས། མི་སྒྲུབ་མཁན་གཅིག་ལ། གཞན་ཕན་མི་སྒྲུབ་མཁན་གཅིག་ལ་དམིགས་བསལ་གཏོང་ཡ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་དམིགས་བསལ་དེ་ཚོ་དེ་རིང་ཞུ་མི་དགོས་བྱས། ད་དེ་གི་དང་པོ་དེ་རེད། དོན་བྱ་བ་11་གི་ནང་གི་དང་པོ་དེ་ཞུས་ཟིན་པ་བྱས། ད་གཉིས་པ་དེ། ཐབས་མཁས་ལ་རྨོངས་པའི་དོན་བྱེད་པ་ཟེར་དེ་རེད། ཐབས་མཁས་ལ་རྨོངས་པའི་དོན་བྱེད་པ་ཟེར་དེ། སྡོམ་པ་20པའི་སྐབས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། བག་མེད་རྣམས་ལ་རིགས་མི་སྟོན་ཟེར་ཏེ། ར་གོ་རི་ག་རི་ག་ས། རི་ག་ས་རིགས། ད་ཁམས་སྐད་རེ་བྱས་ན་ར་གོ་རི་ག་ས་བཞག་རིགས། ད་དེ་ཡིན་པ་རེད། ད་དེ་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་མི་གཅིག་དཔེར་ན་ད་ང་ཚོའི་གི་འཛམ་བུ་གླིང་འདིའི་ཐོག་ལ་ཡ་མི་མང་པོ་ཅིག་ཚེ་འདི་མ་གཏོགས་མི་བསམ་གི་འདི་འདྲས་ཡོད་རེད་པ་ད། ད་དེ་རེ་རེ་གཉིས་རེ་མ་རེད། ཕལ་ཆེར་ཅིག་འཛམ་བུ་གླིང་མི་པ་དེ་ད་བརྒྱ་ཆ་འདི་མ་སོང་ནས་བརྒྱ་ཆ་80 90དེ་ཕལ་ཆེར་ཚེ་འདི་མ་གཏོགས་བསམ་གི་ཡོད་མ་རེད་ལབ་པ་ཡིན་ནའི་ཕལ་ཆེར་འགྲིག་གི་ཡོད་རེད། བྱས་ཙང་ཅིག་ཚེ་འདི་མ་གཏོགས་མི་བསམ་མཁན་དེ་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་ཚོའི་ཆེད་དུ་ཅིག་ཚེ་འདི་ལ་རྒྱུ་ནོར་བསགས་སྟངས་དང་ལས་ཀ་བྱེད་སྟངས་ལ་སོགས་པ་ད་ཅིག་སོ་སོས་ཤེས་ཀྱི་ཡོད་པ་ཡིན་ན། རང་གི་ཅིག་ཤེས་ཚད་དང་ཉམས་མྱོང་གི་འདང་གི་ཡོད་པ་ཡིན་ན་འདི་ཚོ་ལ་སློབ་སྟོན་བྱེད་དགོས་རེད། ཁོ་རང་ཚོ་ལ་ཚེ་འདི་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་ཡིན་མིན་ཡང་ང་ཚོས་སློབ་སྟོན་དང་ལམ་སྟོན་བྱེད་དགོས་རེད། གལ་སྲིད་སོ་སོས་ཀྱི་ཤེས་ཀྱི་མེད་པ་ཡིན་ན་ཡང་མི་གཞན་དག་ལ་ཡང་བསླབ་ཏུ་བཅུག་ནས། ཨ་ནི་དེ་ཚེ་འདི་ལ་ཡང་ཁྱོད་རང་ལས་ཀ་བྱེད་སྟངས་ལས་ཀ་འདི་འདྲས་བྱས་ན་ཡག་པོ་ཡོད་རེད། འཆར་གཞི་འདི་འདྲས་བཏིང་ན་ཡག་པོ་ཡོད་རེད། ཨ་ནི་གྲོགས་པོ་འདི་འདྲས་དང་འགྲིག་ཅིག་གྲོགས་པོ་དང་ད་ནང་བཞིན་གྱི་ཅིག་ལས་ཀ་ལས་ཡག་གི་ད་ཅིག་ཕར་ན་ཟེར་མོ་རེད་པ། ད་དེང་སང་རེ་བྱེད་ཅིག་ཡིན་པ་ཡིན་ན་ཅིག་ལས་ཀ་དེ་འདྲས་ཀྱི་ཅིག་ཀུང་སི་ཟེར་ནའང་འདྲ་འདུག་ལས་ཀའི་གི་ད་ཅིག་ཀམ་པ་ནི་བཟོ་གྲྭ་འདི་འདྲས་དང་མཉམ་དུ་ལས་ཀ་བྱས་ན་ཡག་པོ་ཡོད་རེད་བྱས་ཅིག་ད་དེ་འདྲས་ཀྱི་ལམ་སྟོན་དང་ཁ་བརྡ་བྱས། དེ་ཡིན་པ་རེད། ད་ཚེ་ཕྱི་མ་བསམ་མཁན་ཅིག་ཡིན་པ་ཡིན་ན། ཚེ་ཕྱི་མ་བསམ་མཁན་ཅིག་ཡིན་པ་ཡིན་ན་ད་དེ་ཚེ་ཕྱི་མ་ལ་ཕན་པའི་གི་ཨ་ནི་ཆོས་འདི་འདྲས་བྱ་དགོས་རེད། ད་ནང་བཞིན་བསམ་བློ་འདི་འདྲས་གཏོང་དགོས་རེད་བྱས་བྱས་པ་ལམ་སྟོན་བྱེད་ཡག་དེ་གལ་ཆེན་པོ་རེད། ད་དད་པ་མེད་མཁན་ལ་ཅིག་ཐབས་མཁས་པོའི་སྒོ་ནས་ཅིག་དད་པ་སྐྱེད་པར་བྱ། སྙིང་རྗེ་མེད་མཁན་ལ་ཐབས་མཁས་པོའི་སྒོ་ནས་སྙིང་རྗེ་སྐྱེ་ཐུབ་ད། ལྟ་བ་ལོག་པ་ལ་ཐབས་མཁས་པའི་སྒོ་ནས་ཡང་དག་པའི་ལྟ་བ་སྐྱེ་ཐུབ་ད། མདོར་ན། འདི་བྱས་ན་བཟང་པོ་ཡོད་རེད། འདི་བྱས་ན་ངན་པ་ཡོད་རེད་བྱས་བྱས་ད་གང་ལྟར་སོ་སོའི་གི་ཉམས་མྱོང་དང་སོ་སོའི་གི་ཤེས་ཚད་ཅི་ཡོད་ཀྱི་སྒོ་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཨ་ནི་གཞན་ལ་ལམ་སྟོན་དང་བསླབ་བྱ་རྒྱག་དེ་ཡིན་པ་རེད། ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རང་ཉིད་ལ་ཚེ་འདི་པའི་གི་བསམ་པ་མེད་པ་ཡིན་ན་ཡང་། སེམས་ཅན་གཞན་ཚེ་འདི་བློས་གཏོང་མི་ཐུབ་མཁན་དེ་ཚོའི་གི་དོན་ཡིན་ན་ཡང་ཡལ་བར་འདོར་ཡ་ཡོད་མ་རེད། ཨོ་ད་ང་ཚེ་འདི་བློས་བཏང་ཚར་བ་ཡིན། ད་ཁྱེད་རང་ཚོ་ཚེ་འདི་བློས་བཏང་ཐུབ་ཀྱི་མེད་ན་ད་གཡུག་ཤོག་ངས་ཁྱེད་རང་ཚོ་ལ་ཇུས་གཏོགས་བྱེད་ཐུབ་ས་མ་རེད། དེ་ནས་ཁྱེད་རང་བཱའི་བཱའི། ད་ག་རེ་ཞུ་ད་བ་ཅིག་ཁྱེད་རང་ཚོ་བཞུགས་གདན་འཇགས། ང་ནི་ག་རེ་ཞུ་ད་ཁྱེད་རང་ཚོ་ལ་ཁྱེད་རང་ཚོ་དོན་བྱེད་ཐུབ་ས་མ་རེད། བློས་གཏོང་བྱེད་ཡ་ཡོད་མ་རེད། དེ་དག་དང་ཐམས་ཅད་ཀྱང་ཡལ་བར་མི་འདོར་བ། དེ་དག་ཐམས་ཅད་ཀྱི་དོན་དུ་ཡིན་པས་ན་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་འབད་རྩོལ་བྱེད་དགོས་རེད་གསུངས། ད་དེ་ནས་གསུམ་པ་དེ་ཕན་འདོགས་པའི་དོན་བྱེད་པ་ཟེར་རེད། ཕན་འདོགས་པའི་དོན་བྱེད་པ་ཟེར་དེ་སྡོམ་པ་20པའི་ནང་ལོགས་ལ། བྱས་ལ་ལན་དུ་ཕན་མི་འདོགས་གསུང་ཡ་དེ་ཡིན་པ་རེད། བྱས་ལ་ལན་དུ་ཕན་མི་འདོགས་གསུང་ཡ་དེ་གི་དོན་དག་དེ་ག་རེ་རེད་ཟེར་ན། སྔར་རང་ལ་ཡ་ཚུར་ཕན་བཏགས་མཁན་རོགས་རམ་བྱེད་མཁན་དེ་ཚོའི་གི་བཀའ་དྲིན་བརྗེད་རྒྱུ་ཡོད་མ་རེད། བཀའ་དྲིན་དྲན་ཤེས་དགོས་རེད། བཀའ་དྲིན་དྲན་ཤེས་ཡོད་པ་ཙམ་དུ་མ་ཟད་པའི་གི་གལ་སྲིད་དཔེར་ན་ད་མི་དེ་ཉི་མ་གཅིག་ལ་སོ་སོའི་གི་དཔེར་ན་ནང་ལ་ཡང་སླེབས་པ་ཡིན་མིན་ན། ཨོ་ད་ཁྱེད་རང་འདིར་ཕེབས་པ་དེ་ལ་ཡང་དེ་བས་བྱོན་པ་ལེགས། ཝེལ་ཀམ། ད་ཨིན་ཇི་སྐད་རེད། ཨིན་ཇི་སྐད་རྒྱབ་ཡིན་ན་ཝེལ་ཀམ། ང་དཔེ་དགའ་པོ་བྱུང་ཟེར་ལབ་ནས་དེ་འདྲས་ཀྱི་ཚིག་སྙན་པོ་བརྗོད་དགོས་རེད། ཚིག་སྙན་པོ་བརྗོད། ད་ནང་བཞིན་དེ་བསྡད་སའི་གི་གདན་ཡག་པོ་བཏིང་། ཨ་ནི་ཇ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་བཟའ་བ་དང་བཏུང་བ་བཟང་པོ་དེ་འདྲས་བཤམས་ནས་ད་དེ་གི་དེ་སྣེ་ལེན་ཚགས་ཚགས་ཞིབ་ཞིབ་ཡག་པོ་བྱེད་དགོས་རེད། ཡག་པོ་བྱས་ནས་མདོར་ན་སྔར་གཞན་གྱིས་ཚུར་རང་ལ་ཡང་དྲིན་བྱས་པ་དེ་དང་མཉམ་པ་ཞིག་སོ་སོས་ཕར་དྲིན་ལན་འཇལ་ཐུབ་པའམ་ ཡང་ན་དེ་ལས་ལྷག་པ་ཞིག་དྲིན་ལན་འཇལ་ཨེ་ཐུབ་བལྟ་དགོས་རེད། ད་ནང་བཞིན་གྱི་སོ་སོ་ལ་བཀའ་དྲིན་ཅན་གྱི་མི་གཅིག་གིས་སོ་སོ་ལ་ད་ང་ལ་རོགས་པ་འདི་འདྲ་ཅིག་བྱེད་རོགས་གྱིས། ད་རེས་ང་ལ་རོགས་པ་ཅིག་དགོས་འདུག་ཁྱེད་ཀྱིས་འདི་འདྲ་ཅིག་གནང་ཐུབ་ཀྱི་རེད་པས་ལབ་པ་ཡིན་ན། རེ་བ་བརྒྱབ་པ་ཡིན་ན། ད་ཅིག་སོ་སོས་གང་ཐུབ་ཅི་ཐུབ་ཀྱིས་དེ་གི་ཅིག་རེ་བ་གང་ཐུབ་བལྟ་དགོས་ཡ་ད་བཤད་མ་དགོས་པ་རེད། ཁོས་ཚུར་རང་ལ་གང་རེ་བ་མ་བརྒྱབ་པ་བྱས་གང་ཡང་མ་ལབ་པ་ཡིན་ན་ཡང་ཨ་ནི་སོ་སོས་གང་ཐུབ་ཅི་ཐུབ་ཀྱི་ཕར་ག་རེ་ཞུ་ཅིག་དེའི་རེ་བ་སྐོང་ཡ་དང་དེ་འདོད་པ་སྒྲུབ་ཡ་དེ་བྱེད་དགོས་རེད། ད་མདོར་ན་ག་དུས་ཡིན་ནའི་བྱས་ཤེས་དྲིན་གཟོ་དགོས་རེད་གསུངས། ད་དོན་དག་རྡོག་རྡོག་དེ་བྱས་ཤེས་དྲིན་གཟོ། མི་གཞན་དག་སོ་སོ་ལ་ཚུར་ག་རེ་ཞུ་ད། རོགས་པ་བྱས་པ་དེ་བརྗེད་རྒྱུ་ཡོད་མ་རེད། དེ་ལ་ཡང་རྒྱ་སྐད་ཀྱི་ནང་ལོགས་ལ་ཡང་གཏམ་དཔེ་འདྲ་པོ་ཅིག་ཡོད་རེད། དེ་ཡག་པོ་རེ་ཞིག་ཡོད་རེད། དེ་ག་རེ་ཟེར་ན། ཆུ་ཐིགས་པ་གང་གི་ཚུར་ཆུ་ཐིགས་པ་གང་གི་རོགས་པ་བྱས་པ་ཡིན་ན། ད་ཕར་ལ་ཡང་དེ་ནི་ཅིག་ག་རེ་ཞུ་རེད། ད་ཆུ་ཁྱིམ་པ་གང་ཟེར་མ་རེད་པས། ད་གང་ལྟར་ཆུ་ཐིགས་པ་གང་གི་རོགས་པ་བྱས་པ་ཡིན་ན་དེ་ལས་ལྷག་པ་ཅིག་སོ་སོའི་གི་དཔེར་ན་ཆུ་ཅིག་ཁྱིམ་པ་གང་རེད་པ་དེ་འདྲ་ཅིག་གི་ཕར་རོགས་པ་བྱེད་དགོས་རེད། དེ་འདྲ་ཟེར་ཡག་ཅིག་དཔེ་ཞིག་ཡོད་རེད། བྱས་ཙང་ད་དེ་གང་ལྟར་ཅིག་མི་གཞན་དག་གི་ཚུར་རོགས་པ་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་པ་ཡིན་ན་ཡང་དེ་མ་བརྗེད་པ་བྱས་བྱས་ཨ་ནི་སང་ཉིན་ཕར་ཅིག་དེ་ལས་ལྷག་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་དེ་ལས་ཉམས་པ་ཅིག་གམ་དེ་ལས་དམན་པ་ཅིག་མི་ཡོང་བ་དེ་འདྲ་ཅིག་གི་ཐབས་ཤེས་བྱེད་དགོས་རེད། ད་དེ་ནས་བཞི་པ་དེ་རེད། བཞི་པ་དེ། འཇིགས་པས་ཉེན་པའི་དོན་བྱས་པ་ཟེར་དེ། ད་འཇིགས་པས་ཉེན་པའི་དོན་བྱས་པ་ཟེར་དེ། སྡོམ་པ་20་པའི་རྩ་ཚིག་གི་ནང་ལོགས་ལ། དེ་ཡོད་དེ་མི་འདུག་ཨ་ནི་བྱང་སའི་གི་སྐབས་ལ་ཡིན་ན་ཡང་དེ་ཡོད་མེད་ཐེ་ཚོམ་འདྲ་ཅིག་རེད་ཤག་ད་ལྟ་ཡང་བསྐྱར་ཞིབ་འཇུག་བྱེད་ཡག་རེད། ཕལ་ཆེར་མི་འདུག་བསམ་བསམ་རེ་ཞིག་འདུག་ཡིན་ན་ཡང་ད་ཡོངས་གྲགས་སེམས་ཅན་དོན་བྱེད་བཞི་པ་དེ་ལ་ཡང་འཇིགས་པས་ཉེན་པའི་དོན་བྱས་པ་ཟེར་དེ་ཡོངས་གྲགས་བྱས་བྱས་གསུངས་བསྡད་ཡོད་རེད། ད་ག་ནང་བཞིན་སློབ་དཔོན་བྱང་ཆུབ་བཟང་པོའི་གི་དཀའ་འགྲེལ་གྱི་ནང་ལོགས་ཡིན་པ་ཡིན་ན་ཡང་སེམས་ཅན་འཇིགས་པ་རྣམས་འཇིགས་པའི་གནས་དག་ལས་བསྲུང་བར་བྱེད་དོ་ཞེས་བྱས། ད་གང་ལྟར་དེ་ལ་སོགས་པ་མང་པོ་ཅིག་གསུངས་ཡོད་རེད། གསལ་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་ནི་སྐབས་འདི་ལ་ཡང་དེ་ནས་ཅིག་བྱང་སའི་ག་རེ་སྡོམ་པ་20་པའི་རྩ་ཚིག་ནང་ལོགས་ལ་མི་འབྱུང་བའི་རྒྱུ་མཚན་ག་རེ་ཡིན་པ། ཨ་ནི་བྱང་སའི་གི་ཁ་ཐུག་ལ་འདི་ཡོད་དམ་མེད། དེ་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་བོད་ཀྱི་མཁས་པ་སྔ་མ་ཚོས་ཀྱིས་འདི་ལ་བརྟག་དཔྱད་མཛད་པ་ཕལ་ཆེར་ང་རང་ད་ལྟ་བར་དུ་མཐོང་མ་སོང་། གཅིག་བྱས་ན་ད་ང་རང་མ་མཐོང་བ་ཡིན་ན་མེད་པའི་ཁྱབ་ཀྱི་མ་རེད་པ། ཡིན་ན་ཡང་ད་འདི་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་གང་ལྟར་ཡང་ད་འདིའི་དོན་དག་དེ་ག་རེ་ཟེར་ན། སེམས་ཅན་འཇིགས་པའམ་ད་ཉེན་ཁ་ཡོད་པ་དེ་ཚོ་ལ་ཡང་སེམས་ཅན་དེ་འཇིགས་སྐྲག་བྱུང་བའམ་ཡང་ན་ཅིག་ཉེན་ཁ་བྱུང་བ་དེ་ཚོ་ལ་ཡང་དེ་ནས་ཉེན་ཁ་ལས་ཐར་ཐབས་བྱེད་ཡ་དེ་ཡིན་པ་རེད། དཔེར་ན། ས་ཡོམ་བརྒྱབ་པ་དང་། ཅིག་ཆུས་ཁྱེར་བ་དང་རླུང་གིས་གཏོར་བ་དང་། ཅིག་ཡང་ད་ག་ནང་བཞིན་སྐམ་ལ་གནས་པའི་གི་སྲོག་ཆགས་སྟག་གཟིག་དོམ་དྲེད་ལ་སོགས་པ་དེ་འདྲས་ཀྱི་ཅིག་ག་རེ་ཟེར་ད་ཅིག་འཇིགས་པ་བྱུང་བ་དང་། ད་ག་ནང་བཞིན་ཆུ་ལ་གནས་པའི་སྲོག་ཆགས་ཆུ་སྲིན་ལ་སོགས་པ་དེ་འདྲས་ཀྱི་འཇིགས་པ་བྱུང་བ་དང་། ད་ག་ནང་བཞིན་གྱི་དམག་འཁྲུག་དང་མུ་གེ་དང་ནད་ཡམས་ལ་སོགས་པ་དེ་འདྲས་ཀྱི་འཇིགས་པ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་སོ་སོའི་གི་གང་ནུས་ཅི་ནུས་ཀྱི་སྒོ་ནས་ཨ་ནི་གཞན་དག་འཇིགས་པ་དེ་ལས་ཅིག་སྲུང་སྐྱོབ་བྱེད་ཡ་དང་འཇིགས་པ་དེ་ལས་ཐར་ཐབས་བྱེད་ཡ་དང་། དེ་ནས་ཅིག་རྒྱབ་སྐྱོར་རོགས་རམ་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་གསུངས་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་ལ་ཡ། ང་ཚོའི་གློ་ནད་ཀྱི་རྒྱ་ནག་ནང་ལོགས་ལ་ཡ། གློ་ནད་ཀྱི་ད་གང་ལྟར་ག་རེ་ཟེར་ད་ཅིག་ན་ཚ་ཚབས་ཆེན་རུ་བྱུང་བྱས། ཨ་ནི་ཕལ་ཆེར་ད་ལྟ་ན་ཚ་ཕོག་བསྡད་པ་དེ། ན་ཚ་ཕོག་པ་དེ་ག་རེ་ཟེར་ད་གཏན་འཁེལ་བྱུང་པ་དེ་ཕལ་ཆེར་ད་60000་ལྷག་ཙམ་མེད་འགྲོ་ཆགས་ཀྱི་ཡོད་ས་རེད། 60000་ལྷག་ཙམ་ཆགས་ཀྱི་འདུག་ཨ་ནི་ཅིག་ཤི་ཟིན་པ་ཡང་ཕལ་ཆེར་ད་ཁ་སང་སྟོང་ཕྲག་གཅིག་གཉིས་རེ་ཆགས་འགྲོ་སྟོང་ཕྲག་གཅིག་གཉིས་འདུག་བསམ་བསམ་རེ་ཞིག་འདུག་ད་ཞིབ་ད་ལྟ་ལམ་སང་བློ་ལ་ངེས་ཀྱི་མི་འདུག་ད་གང་ལྟར་དེ་འདྲས་བྱས། ཨ་ནི་དེ་རྒྱ་ནག་ཙམ་དུ་མ་ཟད་པའི་ཅིག་ད་དེ་ལྟར་ནད་ཡམས་དེ་འཛམ་གླིང་རང་བཞིན་ཅན་རེ་ཆགས་བྱས། ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཡ་དེ་ན་ཚ་དེ་ཁྱབ་ཚར་འདུག་བ། དེ་འདྲ་ཡིན་དུས་ཙང་འདིའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་ཅིག་གསར་འགྱུར་དེ་ཚོ་ལྟ། ཨོ་ད་འདི་ལ་འདི་འདྲ་ཅིག་ཕོག་འདུག་ད་དེ་རིང་གྲངས་ཀ་འདི་ག་ཚོད་འཕེལ་འདུག་ག་བསམ་བསམ་རོགས་ཅིག་ཕར་ཅིག་གྲངས་ཀ་ར་ཅིག་ཨང་ཀི་དེ་ག་ཚོད་ཡིན་མིན་གྲངས་ཀ་ར་ཅིག་བརྒྱབ། ད་རང་ཅིག་ད་རྒྱལ་ཁབ་གསར་པ་ག་པར་ སླེབས་འདུག་ཟེར་བ་ཅིག་ད་དེ་ལ་ཡ་ཅིག་ལྟད་མོའི་སྣང་བའམ་ཅིག་དེ་ལ་ཡ་ཅིག་ག་རེ་ཞུ་རེད། ཅིག་གསར་འགྱུར་གྱི་འདུ་ཤེས་རེད་པ་བཞག་པ་ཙམ་མ་གཏོགས་པའི་ད་དེ་ལ་ཅིག་སེམས་ཁུར་དང་། ཨ་ནི་དེ་ལ་ཡ་ད་ཅིག་སོ་སོས་ཀྱིས་ག་རེ་བྱེད་ཐུབ་ཡ་འདུག་ག་དེ་འདྲས་ཀྱི་ཅིག་བསམ་བློ་གཏོང་མཁན་ཡང་། བསམ་བློ་གཏོང་ཡ་དེ་ཡང་མཚམས་མཚམས་ང་ཚོས་བརྗེད་འགྲོ་གི་འདུག་ག་དེ་ནས་དེ་བརྗེད་རྒྱུ་ཡོད་མ་རེད། ལྷག་པར་དུ་ང་ཚོ་ཅིག་བྱང་ཆུབ་སེམས་དཔའ་ཅིག་ཆགས་ཀྱི་འབད་རྩོལ་བྱེད་བསྡད་མཁན་ཅིག་གི་ངོས་ནས་བཤད་པ་ཡིན་པས་ན། ཡིན་གཅིག་མིན་གཅིག་ད་དེ་འདྲས་ཀྱི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ། ད་ང་ཚོ་ལ་ཕྱོགས་གཅིག་ནས་དེ་གནས་ཚུལ་སྡུག་ཅག་ཅིག་རེད། བཀྲ་མི་ཤིས་པའི་གནས་ཚུལ་ཅིག་རེད་དེ། བྱང་ཆུབ་སེམས་དཔའ་ཅིག་ལ་མཚོན་པ་ཡིན་ན་ད་དེ་ཁོ་དེ་ལ་གོ་སྐབས་ཅིག་རེད། ང་ཚོ་ཅིག་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་གཞན་དོན་བྱེད་ཡག་གི་གོ་སྐབས་ཅིག་རེད། གོ་སྐབས་འདི་འདྲ་ཅིག་ག་དུས་ཡིན་ནའི་ཡོང་གི་མ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་འདྲའི་གི་སྐབས་ལ་ཡ་ཅིག་སོ་སོའི་གི་ནུས་པ་དང་བསྟུན་ནས་ད་ཅིག་ད་དངོས་སུ་རོགས་པ་བྱེད་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་སྨོན་ལམ་ཚུན་ཆད་ལ་ཡང་ད་དེ་ནད་ཡམས་དེ་མྱུར་དུ་ཞི་བར་ཤོག་སེམས་ཅན་ནད་ཀྱི་འཇིགས་པ་ལས་ཐར་བར་ཤོག་ད་ནང་བཞིན་ནད་པ་དེ་ཚོ་ལ་ཅིག་ནད་གཡོག་རྒྱུག་མཁན་དང་སྨན་པ་དེ་ཚོ་ཡིན་པ་ཡིན་ན་ཡང་ད་དཔེ་མི་སྲིད་ད་ཁོ་ཚོ་དཀའ་ངལ་ཚད་མེད་པ་ཅིག་ལ་གདོང་ལེན་བྱས་ནས་བསྡད་ཡོད་པ་ཡིན་དུས་ཙང་དེ་ཚོ་ལ་ཡང་ད་ནི་ང་ཚོའི་གི་རྒྱབ་སྐྱོར་བྱེད་ཡ། དེ་ཚོའི་ཆེད་དུ་ཡིན་ན་ཡང་ང་ཚོས་སྨོན་ལམ་རྒྱག་ད་དེ་ཚོ་གལ་ཆེན་པོ་ཞིག་རེད། སྨོན་ལམ་ཙམ་ཡང་རྒྱབ་ཐུབ་ཀྱི་མེད་ན་ད་དེ་བྱང་ཆུབ་སེམས་དཔའ་རེད་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། སྨོན་ལམ་རྒྱག་ཡ་ལ་ང་ཚོས་འགྲོ་སོང་ག་བཏང་དགོས་མི་འདུག་བ། སྨོན་ལམ་རྒྱག་ཡ་ལ་དེ་ནི་ང་ཚོའི་གི་དེ་ནི་ག་རེ་ཞུ་རེད། གནམ་གཡོ་ས་སྐྱོམ་བྱེད་དགོས་མི་འདུག་བ། ཁོ་ལས་སླ་པོ་བྱས་ནས་ཁོ་ལག་པ་གཉིས་ཐལ་མོ་སྦྱར། ད་མདོར་ན་ཅིག་སེམས་རྩེ་གཅིག་ཏུ་གཏད་ནས་ཨ་ནི་མ་ཎི་རྡོག་གཅིག་མ་གཏོགས་མེད་པ་ཡིན་ན་དེ་ཅིག་འདོན་བཞག་ན་ཁོ་སོ་སོའི་སེམས་པའི་མཚོན་བྱེད་འདྲ་པོ་ཅིག་དང་ཕ་རོལ་པོ་དེ་ལ་ཡང་ཁོ་ག་རེ་ཡིན་ནའི་མིན་ནའི་ཅིག་ཕན་ཐོགས་ཡོང་གི་རེད་བ། དངོས་དང་བརྒྱུད་ནས་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ཅིག་ང་ཚོའི་གི་སེམས་ལ་ངེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་རང་གི་ངོས་ནས་ཡིན་ན་ད་ད་རེས་ལམ་སང་མི་སྲུན། ད་ཅིག་འདི་བྱས་ན་བསམ་བསམ་རོགས་ཅིག་ལམ་སང་ལམ་སང་ན་ཅིག་དྲན་ཡག་ཟེར་མཁན་མི་འདུག་ད་དེ་རིང་ཡིན་དུས་ཁ་སང་སྔོན་མ་དེ་ས་སྐྱའི་ནད་གྲོལ་མ་དེ་ད་རྒྱ་སྐད་ཐོག་ལ་ཕར་བསྒྱུར་བྱས། དེ་ཅིག་སོ་སོ་ཡིན་ན་ཡང་ད་ལྟ་རྒྱ་སྐད་ཐོག་ལ་ཡང་ཕར་འདོན། ད་བོད་སྐད་ཀྱི་ཐོག་ལ་ཡིན་པ་ན་ཡང་ད་ཅིག་འདོན་དགོས་བསམ་དྲན་གྱི་ཡོད། ཡིན་ནའི་དེ་རིང་ཁ་སང་དེ་རིང་འདི་བྲེལ་བ་རུ་ཆགས་བྱས་འདོན་ལོང་གང་མ་བྱུང་། ཨ་ནི་བོད་སྐད་ཐོག་ལ་ཡང་ཅིག་འདོན། ག་རེ་ཟེར་ན་ད་དེང་སང་དེ་ནད་ཡམས་འདི་སི་ཁྲོན་ཕྱོགས་དང་ད་ག་ནང་བཞིན་གྱི་མཚོ་སྔོན་ཕྱོགས་ལ་ཡིན་ན་ཡང་ཁོ་ཁྱབ་བྱས། ང་ཚོའི་ད་བོད་རིགས་ས་ཁུལ་ཟེར་མ་རེད་པ། ད་ཅིག་རྟའུ་ལ་སོགས་པ་དེ་ཚོ་ལ་ཡང་ཡིན་ན་ཡང་ད་ནད་ཡམས་དེ་ཏོག་ཙམ་ཅིག་ཛ་དྲག་པོ་རུ་ཆགས་འདུག་བ། དེ་རིང་དུས་ཙང་ན་ཡང་དེ་ཚོ་ལ་དམིགས་བྱས་ད་བོད་སྐད་ཐོག་ཅིག་འདོན་པ་ཡིན་ན་ད་ཏོག་ཙམ་ཅིག་ཕན་ཐོགས་རུ་ཅིག་ཡོང་གི་མེད་འགྲོ་བསམ་དྲན་གྱི་ཡོད། ད་གང་ལྟར་ག་རེ་ཡིན་ནའི་མིན་ད་དེ་མཚོན་བྱེད་ཙམ་རེད། དེ་མ་ཡིན་པ་ད་ཅིག་བླ་མ་མང་པོ་ཞིག་གིས་ད་ཅིག་སྔགས་བསགས་དང་འདོན་པ་འདོན་ཡག་ད་མང་པོ་ཅིག་བཀའ་སློབ་གནང་ཡོད་རེད། དེ་ནི་ད་ཅིག་སོ་སོའི་གི་ཅིག་ནུས་པས་འཇོན་ཚོད་ད་མདོར་ན་ཅིག་ནམ་རྒྱུན་སོ་སོའི་གི་ཅིག་སྔགས་དེ་འདྲའི་རེ་རེ་གཉིས་རེ་འདོན་ཤེས་ཀྱི་ཡོད་རེད། འདོན་པ་ཚིག་རེ་རེ་གཉིས་རེ་འདོན་ཤེས་ཀྱི་ཡོད་རེད། ད་སོ་སོའི་གི་ཤེས་ཚད་དེ་ཕར་འདོན་ནས་ཨ་ནི་ད་སྨོན་ལམ་ཅིག་བརྒྱབ་བཞག་ན། ད་ཅིག་ཕྱོགས་གཅིག་ནས་སོ་སོའི་མཚན་དཔེ་མཚོན་བྱེད་ཅིག་རེད། ཕྱོགས་གཅིག་ནས་ད་གང་ལྟར་ཏན་ཏན་གྱི་ད་ཅིག་སྨོན་ལམ་བརྒྱབ་པ་དེ་ལ་འབྲས་བུ་ཡོང་གི་རེད་བསམ་དྲན་གྱི་འདུག་ད་དེ་ནས་ལྔ་པ་དེ། མྱ་ངན་གྱིས་གཟིར་བའི་དོན་བྱས་པ་ཟེར་ཏེ། མྱ་ངན་གྱིས་གཟིར་བའི་དོན་བྱས་པ་ཟེར་ཏེ་སྡོམ་པ་20་པའི་ནང་ལོགས་ལ་ཡ། གཞན་གྱི་མྱ་ངན་སང་མི་བྱེད་ཟེར་ཏེ་རེད། ད་དེ་ག་རེ་གསུང་དགོས་རེད་ཟེར་ན། ཅིག་སོ་སོ་ད་དེ་ཕ་མ་དང་གཉེན་ཉེ་བ་ཤི་བ་དང་། ད་ནང་བཞིན་གྲོགས་པོ་བཟང་པོ་ཤི་བ་དང་། ད་ནང་བཞིན་ཅིག་ཁྱི་དང་ཞི་མི་ལ་སོགས་པ་དེ་འདྲས་ཀྱི་གཅེས་པའི་གི་ག་རེ་ཞུ་རེད་ད། གཅེས་པ་དང་ཡིད་དུ་འོང་བའི་གི་ད་ཅིག་གང་ཟག་དང་བྲལ་བ་དང་། ད་ག་ནང་བཞིན་གྱི་བླ་མ་དང་དགེ་རྒན་བཟང་པོ་འདས་པ་དང་། ད་ག་ནང་བཞིན་རྒྱུ་ནོར་ཕོན་ཆེན་པོ་རྐུ་མ་ཤོར་བ་དང་། ད་ག་ནང་དེང་སང་སི་ཊེག་མར་ཀེཊ་ཟེར་མ་རེད་པས། ད་དེ་ད་རྒྱ་སྐད་ནང་ལ་ད་མ་གཞི་དེ་སི་ཊེག་མར་ཀེཊ་ཡིན་ན་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་ད། ད་རྒྱ་སྐད་ནང་ལོགས་ལ་股票ཟེར། ད་བོད་སྐད་ནང་ལོགས་ལ་མ་རྐང་འཛིན་ཤོག་ཟེར་ཅིག་བསྒྱུར་ཞིག་འདུག་བ། ད་མཚམས་མཚམས་དེ་དགུ་པ་ཟེར་དེ་ཁོ་ཏན་ཏན་ཟེར་མཁན་མི་འདུག་ཉི་མ་རེ་རེ་གཅིག་གཉིས་ན་ཉི་མ་རེ་རེའི་ནང་ལོགས་ནས་ཡར་ཕར་མར་ཆག་དཔེ་མེད་བྱེད་ཀྱི་འདུག་ག། བྱས་ཙང་ད་མཚམས་མཚམས་ཞེ་པོ་དེ་གཅིག་ཆག་འགྲོ་དུས་ཙང་ནས་བས། སྒོར་མོ་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཆག་འགྲོ་འདུག་བ། འོ་ད་དེ་འདྲས་ཆག་པ་དང་ད་ནང་བཞིན་གྱི་ཚོང་མ་རྩ་རྡིབ་པ་ལ་སོགས་པ་དེ་འདྲས་ཀྱི་མྱ་ངན་དེ་སེམས་ཁྲལ་དེ་འདྲས་ད་ཅིག་སེམས་ཅན་གཞན་ལ་བྱུང་བ་ཡིན་ན། དེ་ཞི་བའི་ཆེད་དུ་ད་སོ་སོའི་གི་ཐབས་ཤེས་བྱེད་ཡག་རོགས་རམ་བྱེད་ཡག་དེ་ཡིན་པ་རེད་གསུངས། ད་མདོར་ན་ཅིག་གཞན་གྱི་སེམས་ཁྲལ་དང་། ད་ཅིག་སེམས་ཀྱི་སྡུག་བསྔལ་སེལ་ཡག་དང་། ད་ཅིག་མྱ་ངན་སེལ་ཡག་དེ་འདྲས་ཀྱི་ཆེད་དུ་ཐབས་ཤེས་བྱེད་ཡག་དེ་ཡིན་པ་རེད་གསུངས། ལྷག་པར་དུ་ད་དེང་སང་དུས་ཚོད་ལ་ཡ་གྲོང་ཁྱེར་ནང་ལ་བསྡད་མཁན་མང་པོ་ཅིག་ལ་ཡ་ད་ག་རེ་ཟེར། ཌི་པི་རེ་ཤན་ཟེར་མ་རེད། ད་དེ་ཌི་པི་རེ་ཤན་ཟེར་ན་ད་བོད་སྐད་ནང་ག་རེ་ལབ་དགོས། ད་ཅིག་སེམས་ནད་ཟེར་བ་རེད། ག་རེ་ཟེར། ད་རྒྱ་སྐད་ནང་ལོགས་ལ་忧郁症ཟེར་མ་རེད། ད་དེ་འདྲས་ཀྱི་ཅིག་ག་རེ་ཟེར་རེད། ད་སེམས་ནད་ཟེར་ན་འདྲ་འདུག་སེམས་ལ་ཡ་མྱ་ངན། སེམས་མྱ་ངན་གྱིས་ནོན་ནས་ད་དེ་འདྲས་ཀྱི་ཅིག་སེམས་ཡིད་ཁོང་དུ་ཆུད་ནས་དེ་འདྲས་ཀྱི་ཡང་ཅིག་ད་སེམས་ནད་ཕོག་པ་དེ་འདྲས་མང་པོ་ཡོང་གི་འདུག་བ། ལྷག་པར་དུ་ལོ་ཆུང་གཞོན་ནུའི་ལོ་ཆུང་ཆུང་གི་གྲས་ལ་དེ་འདྲས་མང་པོ་ཡོང་གི་ཡོད་ས་རེད། ད་དེ་ཚོ་ལ་ཡ་ཏན་ཏན་ཅིག་སོ་སོའི་འཁྲིས་ལ་ཡ་བསླབ་བྱ་རྒྱག་མཁན་རེད། སེམས་ཤུགས་སྤར་མཁན། བཟང་ཕྱོགས་ནས་སྐད་ཆ་བཤད་མཁན་དེ་འདྲས་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ན་ད་དེ་ཚོ་ལ་ཅིག་དེ་ལ་སོགས་པ་དང་མདོར་ན་ཅིག་སེམས་ཅན་སྡུག་བསྔལ་གྱི་ད་སེམས་ཅན་སེམས་ཀྱི་སྡུག་བསྔལ་གྱིས་མནར་བ། མྱ་ངན་གྱིས་མནར་བ་དེ་ཚོའི་དོན་བྱེད་ཡག་དེ་ཡིན་པ་རེད། ད་དེ་ནས་དྲུག་པ་དེ་ཡོ་བྱད་ཀྱིས་ཕོངས་པའི་དོན་བྱས་པ་ཟེར་དེ། ད་དེ་སྡོམ་པ་20པའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ནོར་འདོད་པ་ལ་སྦྱིན་མ་བྱས་ཟེར་དེ། སྦྱིན་མི་བྱེད་ཟེར་དེ་རེད། ད་དེ་གི་ད་ཁ་ཟས་མེད་རྒྱབ་གོས་མེད་ལག་ནོར་མེད་ཀྱི་སྤྲང་པོ་ཡིན་ནའང་འདྲ། ད་ག་ནང་བཞིན་གྱི་སེམས་ཅན་ཉམ་ཐག་དེ་ཚོ་ལ་ཡང་ང་ཚོའི་གི་ཕན་ཐོགས་རོགས་རམ་བྱེད་ཡག་དེ་ཡིན་པ་རེད། ད་དེ་ཚོ་ལ་ཡང་དཔེར་ན་ཅིག་ཟས་དང་ནོར་ལ་སོགས་པ་སྦྱིན་པ་ཙམ་དུ་མ་ཟད་པའི་གི་ཤེས་ཡོན་སློབ་སྦྱོང་སྤྲད་ཡག་དེ་ཚོ་གལ་ཆེན་པོ་རེད་འདུག་བ། ག་རེ་ཟེར་ན། ཟས་ཕོར་པ་གང་སྤྲད་པ་ཡིན་ན་ཉུང་ན་ཆུ་ཚོད་ཁ་ཤས། མང་ན་ཉི་མ་གཅིག་མ་གཏོགས་རྒྱགས་ཐུབ་ཀྱི་མ་རེད། ཤེས་ཡོན་སྣ་གཅིག་མ་གཏོགས་མ་ཤེས་པ་ཡིན་ན་མི་ཚེ་ཧྲིལ་པོ་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། དེ་ནི་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་མི་སྤྲང་པོ། ད་ནང་བཞིན་མི་དེ་ཅིག་མི་ཚང་འཚོ་བ་སྐྱོ་པོ་ཡོད་པ་དེ་ཚོ་ཅིག་སོ་སོའི་གི་ད་སྤུ་གུ་དེ་ཚོ་སློབ་གྲྭ་ལ་བཏང་དགོས་བསམ་པ་ཡིན་ན་སློབ་གྲྭ་ལ་བཏང་ཡག་གི་དཔལ་འབྱོར་མེད་པ་བྱས། འགྲོ་སོང་བཏང་ཡག་མེད་པ་བྱས། དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་པ་དེ་འདྲས་མང་པོ་ཡོང་འདུག་བ། ད་གལ་སྲིད་ཡང་ཁོ་སློབ་གྲྭ་ལ་བཏང་ཐུབ་པའི་དབང་དུ་བཏང་ན་ཡང་སློབ་གྲྭ་དེ་འདྲ་དཀྱུས་མ་འདྲ་བོ་ཅིག་སློབ་གྲྭ་ཆུང་བ། སློབ་གྲྭ་འབྲིང་བ་དེ་འདྲས་ལ་མ་གཏོགས་ཡང་སློབ་གྲྭ་ཆེན་པོ་ལ་བཏང་མི་ཐུབ་པ་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་མཁན་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། དེ་ཐེངས་སྔོན་མ་དེ་རྒྱ་གར་ལ་ཡང་ང་ཚོ་དེ་དགེ་བཤེས་ལགས་ཅིག་ཡོད། ཨ་ནི་ཁོང་གིས་ད་རྒྱ་གར་གྱི་དེ་རྡ་རམ་ས་ལའི་གི་གཡས་གཡོན་ལ་ཡང་ད་ཅིག་ད་སྤྲང་པོ་ཟེར་མ་རེད་པས། འོ་ད་སྤྲང་པོ་དེ་འདྲའི་སྒར་ཅིག་ཡོད་རེད། སྤྲང་པོའི་སྒར་ཅིག་ཡོད་རེད། སྤྲང་པོའི་སྒར་དེའི་ནང་ལོགས་ལ་ཡང་ཡོད་བསྡད་པའི་གི་ད་སྤུ་གུ་དེ་ཚོ་ལ་དམིགས་བྱས་ནས་ཨ་ནི་ཁོང་གིས་སློབ་གྲྭ་ཅིག་བཙུགས་རེད། སློབ་གྲྭ་ཅིག་བཙུགས་བྱས། ཨ་ནི་ད་ཁོ་རང་རང་གི་པའི་གར་སོང་འགན་འཁུར་བྱས་འགྲོ་སོང་བཏང་ཡག་དེ་ཚོ་ཐབས་ཤེས་བྱས་ནས་སློབ་གྲྭ་བཙུགས་རེད། ཁོང་གིས་ང་ལ་ལབ་ཀྱི་འདུག་དང་པོ་སློབ་གྲྭ་བཙུགས། ཨ་ནི་དེ་སློབ་མ་དེ་ཚོ་སྐོང་ཚོགས་བྱས་པའི་སྐབས་ལ་ཡ། སློབ་མ་བསྡུ་བའི་སྐབས་ལ་ཡ་དཀའ་ངལ་ཆེན་པོ་བྱུང་། ག་རེ་ཟེར་ན་ཕ་མ་དེ་ཚོ་རྩ་ནས་ལྟ་རོགས་བྱེད་ཀྱི་མི་འདུག་ད་འགྲོ་སོང་ང་ཚོས་བཏང་གི་ཡིན། དགེ་རྒན་ང་ཚོས་བཙལ་གི་ཡིན། ཁྱེད་རང་ཚོས་ཀྱི་དེ་སློབ་གྲྭ་ལ་བཏང་རོགས་བྱས་ན་དེ་གི་འགྲིག་གི་ཡོད། གཞན་མ་གཏོགས་ཁྱེད་རང་ཚོས་གང་ཡང་ད་ག་རེ་ཞུ་བས་ད་ཅིག་ཁྱེད་རང་ཚོའི་ངོས་ནས་ལས་ཀ་གང་ཡང་བྱེད་མི་དགོས་ཟེར་ལབ་པ་ཡིན་ན་བཏང་རོགས་བྱེད་མི་འདུག་ག་རེ་ཟེར་ན་ད་སོ་སོ་ཁོ་ཚོ་མི་ཚེ་མི་རབས་ནས་དེ་སྤྲང་པོ་བྱས་བསྡད་ཡིན། དེ་ད་ད་ཅིག་སྤྲང་པོ་བྱེད་ཡག་དེ་ཁོ་ཚོའི་གི་ད་ཅིག་ག་རེ་ཞུ་བ་ད་རྒྱུད་པ་འདྲ་པོ་ཆགས་བྱས། ད་ང་རང་ཚོ་ཅིག་མ་སོང་ན་ཅིག་པའི་བཀའ་བརྒྱུད་ཀྱི་བརྒྱུད་པ་ཟེར་མ་རེད་པ། ད་བཀའ་བརྒྱུད་ཀྱི་བརྒྱུད་པ་འཛིན་མཁན་འདྲ་པོ་ཆགས་བྱས། ད་སྤྲང་པོའི་བརྒྱུད་པ་འཛིན་མཁན། ད་ང་ཚོའི་སྤུ་གུ་དེ་ཁྱེད་ཚོས་ཁྲིད་སོང་ན་སྤྲང་པོའི་བརྒྱུད་པ་འཛིན་མཁན་རག་གི་མི་འདུག་བྱས་བྱས། དེ་འདྲས་ཀྱི་པའི་ཅིག་གི་རྙོག་དྲ་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་རྙོག་དྲ་དེ་ག་འདྲས་ཅིག་རེད། བསམ་བློ་ཡག་པོ་བཏང་པ་ཡིན་ན། ད་མི་ཚོས་གང་ཡག་བྱས་བྱས་ཨ་ནི་ཅིག་མ་འོངས་པ་ལ་དེ་སྤུ་གུ་དེ་ཚོ་མི་གཞན་དག་ནང་བཞིན་གྱི་ད་གང་ལྟར་ག་རེ་ཞུ་ད་ཅིག་ ཡོན་ཏན་ཡོད་པ་ཅིག་དང་ཨ་ནི་ད་ཅིག་སློབ་སྦྱོང་ཡོད་པ་ཆགས། སློབ་སྦྱོང་ཡོད་པ་ཆགས་པའི་གཞུག་གུ་ལ་ཡ་ཨ་ནི་མི་གཞན་དག་སློབ་སྦྱོང་ཡོད་པའི་མི་གཞན་དག་དང་མཉམ་པའི་གི་ད་ཅིག་ལས་ཀ་ཡག་པོ་རག་ཡག་ཨ་ནི་ཅིག་འཚོ་བ་ལ་ཡ་ཅིག་ཁེ་རྒྱག་འདྲ་པོ་ཅིག་འཚོ་བ་ལ་ཡ་ད་ཅིག་ག་རེ་ཞུ་ད་ཅིག་འཚོ་བ་ཡག་པོ་སྐྱེལ་ཐུབ་ཡག་གི་ད་ཅིག་ཁེ་རྒྱག་ཟེར་ནའི་འདྲ་འདུག་འཚོ་བ་ཡག་པོ་སྐྱེལ་ཐུབ་ཡག་གི་ད་གང་ལྟར་ཅིག་རྒྱབ་རྟེན་འདྲ་པོ་ཅིག་བརྟན་པོ་ཡོང་གི་རེད་བ། དེ་འདྲས་ཅིག་ཡོང་ཡག་གི་འབད་རྩོལ་བྱེད་དུས་ཁོ་ཚོ་དེ་དགོས་ཀྱི་མི་འདུག་ཟེར་དེ་འདྲ་བཤད་ཡིན་ཡོང་གི་འདུག་ཟེར། བྱས་ཙང་དེ་བ་དང་པོ་དེ་བ་ཅིག་གོ་ཡང་དེ་ཕ་མ་དེ་ཚོ་ལས་དུས་ཚོད་རིང་པོ་ཅིག་ལ་ཕར་ཁ་ཏ་བསླབ་བྱ་བྱེད་དགོས་ཡ་རེད་བ། དེ་འདྲས་ཡོང་གི་འདུག་ཟེར་གི་འདུག་བ། དེ་འདྲ་ཡིན་དུས་ས་དེའི་རྒྱུ་མཚན་དོན་དག་མདོར་ན། ག་རེ་ཞུ་ཅིག་ཤེས་ཡོན་སློབ་སྦྱོང་སྤྲད་ཡག་ཟེར་ཡག་དེ་ད་ཡིན་གཅིག་མིན་གཅིག་པའི་འཛིན་གྲྭ་ཚུགས་ནས་ཨ་ནི་ཚང་མ་ལོ་ཡར་སྐད་བཏང་བྱས་ཨ་ནི་དགེ་རྒན་དེ་གིས་མར་བཤད་དགོས་ཡག་དེའི་སྐད་ཆ་མ་རེད། ཤེས་ཡོན་སློབ་སྦྱོང་ཟེར་ཡག་དེ་ནམ་རྒྱུན་ཅིག་སོ་སོའི་ཁ་ཞོར་ལག་ཞོར་ལ་ཡ་ཨ་ནི་ཅིག་མར་བསླབ་བྱ་རྒྱག་ཡག་གཞན་ལ་བསླབ་བྱ་རྒྱག་ཡག་དང་གཞན་ལ་ཡ་ད་ཅིག་ཉམས་མྱོང་སྤེལ་རེས་བྱེད་ཡག་དེ་གལ་ཆེན་པོ་རེད་འདུག་དཔེར་ན་ད་དེ་རིང་འདི་ལ་ཡང་ཅིག་བཙུན་མ་མང་པོ་ཅིག་ཕེབས་ཡོད་རེད། ཡང་ཀྱང་བཙུན་མ་མང་པོ་ཅིག་གི་ནང་ལོགས་ལ་ད་མང་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་ད་ཁྱིམ་ཚང་དེ་འདྲའི་གི་ནང་ལོགས་སྐྱེས་པ་རེད། ད་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་ཁྱིམ་ཚང་ཁ་ཤས་ཡག་པོ་ཡོད་རེད། ཡིན་ན་མང་པོ་ཅིག་ཡང་ཅིག་བསམ་བློ་བཏང་སྟངས་དེ་ཏོག་ཙམ་ཅིག་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་ཟེར་ནའི་འདྲ་འདུག་ལུང་པ་ཁུག་ཀྱོག་ལ་བསྡད་དེ་ཡིན་ཙང་མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་དུས་ཙང་ནས་ད་ཅིག་སོ་སོའི་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་དེ་ལ་གོམས་སོང་དུས། ད་ཡང་ཅིག་སློབ་སྦྱོང་བྱེད་དགོས་རེད། སློབ་གྲྭ་ལ་འགྲོ་དགོས་རེད་ཟེར་ལབ་ཡོང་དུས་ཡང་ཏོག་ཙམ་ཅིག་མོས་མཐུན་མེད་པ་རེད་པ། དེ་འདྲས་མང་པོ་ཡོང་གི་འདུག་ང་ཚོ་བོད་ལ་ཡང་དེའི་དཀའ་ངལ་ཡོད་རེད། འབྲོག་པ་དེ་ཚོ་ལ་འབྲོག་པའི་གི་བུ་མོ་དེ་ཚོ་ད་སློབ་སྦྱོང་བཏང་དགོས་རེད། སློབ་སྦྱོང་བྱེད་དགོས་རེད། སློབ་གྲྭ་བཏང་དགོས་རེད་ལབ། ག་བ་ག་ཟེར། ད་བུ་མོ་ཟེར་ཡ་དེ་སློབ་སྦྱོང་བྱེད་དགོས། ཡི་གེ་ཤེས་དགོས། ངས་ཧ་མ་གོ་ཟེར། མི་ཚེ་མི་རབས་ལ་རྩ་ནས་ངས་ཤེས་ཀྱི་མེད། ངའི་ཨ་མས་ཤེས་ཀྱི་མེད། ཨ་མའི་ཨ་མས་ཤེས་ཀྱི་མེད། ད་དེ་འདྲས་ཤེས་དགོས་པ་རྩ་ནས་ཧ་གོ་མེད། ད་གལ་སྲིད་མོ་སློབ་གྲྭ་ལ་བཏང་བཞག་ན་ང་ཚོ་ནང་ལ་ཡ་དེ་ནི་འོ་མ་སུས་བཞོ་གི་རེད། ནང་ལས་སུས་བྱེད་ཀྱི་རེད། ང་ནི་ད་ང་ཨ་མ་ནི་ང་ནི་ད་ལོ་རྒས། དེ་ནས་ག་རེ་ཞུ་ད་ཅིག་གཟུགས་པོའི་གི་འགུལ་སྐྱོད་རྒྱག་དཀའ་ལས་ཁག་པོ་ཆགས། དེ་འདྲ་བྱས་ཡོང་དུས་ཙང་དེ་ནི་ནང་ལས་བྱེད་མཁན་མི་འདུག་ཟེར་བྱས་བྱས། ད་གནས་སྐབས་ནང་ལ་ཡ་ཅིག་ནང་ལས་བྱེད་མཁན་མེད་པ་ཙམ་ལ་ཕར་ཁ་བཏགས་ནས་དེ་ནི་སོ་སོའི་སྤུ་གུ་གི་མི་ཚེ་ཆ་ཚང་འཕྲོ་བརླག་བཏང་ཡ་ཟེར་ན་འདྲ། མདུན་ལམ་ཆ་ཚང་མེད་པ་བཟོ་བཞག་འདུག་བ། ད་ཡང་དེ་ཡང་ཏོག་ཙམ་ཅིག་ང་ཚོ་ཅིག་འབུ་གཟུགས་ཐོབ་པའི་གི་བསམ་བློ་གཏོང་སྟངས་ཅིག་རེད་ཤག་མཐོང་རྒྱ་ཐོས་རྒྱ་མེད་པ་ཡིན་དུས་ཙང་ཁག་ཡོད་མ་རེད་བ། དེ་ནི་འདི་ཚོ་ལ་ང་ཚོས་ནམ་རྒྱུན་ནས་བསླབ་བྱ་རྒྱག་དགོས་ཡ་གལ་ཆེན་པོ་རེད། ཁྱེད་རང་ཚོའི་ངོས་ནས་ཕར་ནང་ལ་མཚམས་མཚམས་ནང་ལ་འགྲོ་བའི་སྐབས་ལ་ཡ་ཅིག་ཁ་ཞོར་ལག་ཞོར་ལ་སྐད་ཆ་བཤད་ཡ་དེ་གལ་ཆེན་པོ་རེད། མ་གཏོགས་ཡང་ཅིག་པའི་ཚང་མ་ལ་ཚུར་སྐད་བཏང་ནས་མགོ་ནས་མར་ཨ་ནི་སངས་རྒྱས་ཆོས་ཚོགས་འདོན་ནས། དེ་ནས་ག་རེ་ཞུ་ཡ་ད་ཁྱེད་རང་ཚོ་ལ་བསླབ་བྱ་རྒྱག་གི་ཡོད་བྱས་བྱས། དེ་ནས་དེ་སྐད་ཆ་པའི་ཅིག་དངོས་སུ་སྐད་ཆ་གྲ་འགྲིག་པོ་རྫིག་པོ་དང་། དེ་ནས་ཅིག་གི་ག་རེ་ཞུ་རེད་ད་ཅིག་ཡིག་ཐོག་ལ་བྲིས་ནས་ཀློག་དགོས་ཡ་སོགས་དེ་འདྲའི་སྐད་ཆ་མ་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་ཁ་ཞོར་ལག་ཞོར་ལ་བསླབ་བྱ་རྒྱག་ཨ་ནི་ད་ཅིག་བསམ་འཆར་བཤད་ཡ་དེ་ཚོ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ད་ག་དུས་ནས་ཅིག་བཤད་བསྡད་ན། ཨོ་ད་ཉི་མ་གཅིག་ལ་ཨོ་ད་འདི་མང་པོ་ཅིག་བཤད་སོང་། ད་ཅིག་བྱས་ན་དེ་ལ་གོ་རྒྱུ་འདུག་བསམ་བསམ་རོ་ཅིག་དང་། དེ་ལ་ཅིག་དགོས་པ་ཅིག་ཡོད་ས་རེད་བསམ་བསམ་རོ་ཅིག་དྲན་གྱི་རེད་བ། དེ་ནས་དེའི་རྒྱུ་མཚན་བརྟེན་ནས་ཡང་དེ་ཚོ་གལ་ཆེན་པོ་རེད་འདུག་བསམ་བསམ་རོ་དྲན་འདུག་མདོར་ན་ད་དེ་རིང་ཕལ་ཆེར་ད་ད་ག་ཙམ་ལ་མཚམས་བཞག་ན། ད་སང་ཉིན་མུ་མཐུད་ནས་སེམས་ཅན་དོན་བྱེད་བདུན་པ་ནས་མར་ཞུ་ཆོག་འདུག་དེ་རིང་ཡིན་དུས་ཙང་ནས་ད་གང་ལྟར་ད་རེས་ལེའུ་11པ་དེ་མ་གཏོགས་ཚར་ཡག་གི་འཆར་གཞི་མེད་པ་ཡིན་ཙང་ང་ཚོ་བྲེལ་བ་ཟེར་གང་ཡང་མི་འདུག་ད་ལྷོད་ལྷོད་བྱས་བྱས་ག་ལེ་ག་ལེ་བྱས་བྱས་ཞུས་ན། ད་ང་རང་ཡིན་ན་ཡང་དེ་ལས་སླ་འདུག་ལ། ཁྱེད་རང་ཚོ་ལ་ཏོག་ཙམ་དེ་ཕན་ཐོགས་ཆེ་མེད་འགྲོ་བསམ་དྲན་འདུག་གཞན་མ་གཏོགས་དེ་ཡང་ཅིག་མགྱོགས་པོ་ཅིག་ཚར་དགོས་ཡག་གི་བྲེལ་བ་བྱས་པ་ཡིན་མིན་ན། དེ་ནས་ཡང་ང་རང་ལ་དཀའ་ངལ་ཡོད་རེད་ལ། ད་ནང་བཞིན་ཁྱེད་རང་ཚོ་ལ་དམིགས་བསལ་ད་ཅིག་ཁོས་མགོ་ནས་ཞེ་པོ་ཅིག་བཤད་སོང་། མང་པོ་ཞེ་པོ་བཤད་སོང་། ད་གཞུག་ནས་མར་རྟ་རྒྱུག་བཏང་ནས་ཟེར་བ་རེད་པ། ད་ཅིག་རྟ་རྒྱུག་པ་ནང་བཞིན་བྱས་ནས་དེ་རྟ་པས་མར་ཅིག་འདོན་བཞག་སོང་། ག་རེ་བཤད་ཀྱི་ཡོད་མེད་ཧ་གོ་མ་སོང་ཟེར་ཡག་བཟོ་འདྲ་ཆགས་ན་ཡག་པོ་ཡོད་མ་རེད་པ། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་རེས་ད་ཆོས་མཚམས་ དེ་ག་བཞག་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་མ་གཞི་ངའི་གི་ད་མ་ཆོས་བཤད་ཡག་དེ་མ་ཚར་ནས་ད་ཅིག་གསུང་ཆོས་གྲུབ་ཟེར་བ་རེད་པས། ད་གསུང་ཆོས་གྲུབ་པའི་མཚམས་ལ་ཡང་ད་གང་སྨོན་ལམ་གསུང་ཡག་དང་ཞབས་བརྟན་གསུང་ཡག་དེ་གསུང་གི་ཡོད་རེད། དེའི་གཞུག་ལ་ཡང་ད་དུང་ཏོག་ཙམ་དུས་ཚོད་ཡོད་ན། ད་ཆུ་ཚོད་12་ལ་ཡང་ཚར་དགོས་ཡོད། ཆུ་ཚོད་12་ལ་གྲུབ་ཡག་རེད་རྩིས་བྱས་པ་ཡིན་ན། ད་མ་གཞི་དེ་སྔོན་ལ་གྲུབ་ན་འགྲིག་གི་རེད་བ། ད་ཏོག་ཙམ་ཅིག་ཡང་ཉིན་གུང་གསོལ་ཚིགས་དེ་ཚོ་ལྷོད་ལྷོད་ཅིག་མཆོད་ན་ཡག་པོ་ཡོད་རེད་བ། ཡིན་ན་ཡང་ད་ཏོག་ཙམ་དུས་ཚོད་ཡོད་ན་སྒྲོལ་མ་འདོན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་སྒྲོལ་མ། ད་ནམ་རྒྱུན་སྒྲོལ་མའི་ཕན་ཡོན་སྐབས་ལ་གསུངས་པ་ནང་བཞིན་གཉིས་གསུམ་བདུན་དུ་མངོན་པར་བརྗོད་ན། གསུངས་པ་ནང་བཞིན་གྱི་སྒྲོལ་མ་ཚར་གཉིས་ཙམ། ད་གསུམ། གསུམ་ཙམ་འདོན་ན་འགྲིག་གི་རེད། ད་དེ་ལས་ལྷག་ད་འདོན་དགོས་ཡ་གང་མི་འདུག་ད་དེ་རིང་སྒྲོལ་མ་ཚར་གཉིས་གསུམ་ཙམ་དེ་འདྲ་གསུང་ཐུབ་ན་ཡག་མེད་འགྲོ། སྒྲོལ་མ་ཚར་གཉིས་ཙམ་དེ་འདྲ་གསུང་། གཉིས་གསུམ་དེ་འདྲ་གསུང་། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་སྤྱི་བཏང་གི་རང་གཞན་ཐམས་ཅད་ཀྱི་ཅིག་ག་རེ་ཟེར་རེད། ཅིག་གནས་སྐབས་དང་མཐར་ཐུག་གི་བར་ཆད་ཐམས་ཅད་ཞི་བ་དང་། ལྷག་པར་དུ་ཅིག་ཆོས་སྒྲུབ་པའི་བར་ཆད་ཐམས་ཅད་ཞི་བ་དང་། དེའི་ནང་ནས་ཀྱང་ད་རེས་ད་ལྟ་ཅིག་ག་རེ་ཟེར་རེད། ནད་ཡམས་དེ་གི་རྐྱེན་བྱས་བྱས་ད་མི་མང་པོ་ཅིག་དངངས་སྐྲག་ཞེ་པོ་འདུག་བ། ལྷག་པར་དུ་ང་དང་འབྲེལ་ཡོད་རྒྱ་ནག་ནང་ད་ཅིག་རྒྱ་ནག་ལ་ཡོད་པའི་གི་རྒྱ་རིགས་དེ་ཚོ་ཡིན་ན་ཡང་འདྲ། ཡང་ཅིག་བོད་རིགས་དེ་ཚོ་ཡིན་ན་ཡང་དངངས་འཚབ་ཞེ་པོ་ཅིག་འདུག་བ། བྱས་ཙང་དེ་ན་དངངས་འཚབ་ད་དངངས་སྐྲག་བྱས། སེམས་ལ་ཡང་ད་ཅིག་འཇིགས་སྣང་བྱས་བསྡད་ན་ཕན་ཐོགས་ཀྱི་མི་འདུག་བ། ད་ཅིག་སོ་སོ་ཅིག་དཀའ་ངལ་ཆེ་རོགས་རོགས་ཅིག་དང་། སྡུག་བསྔལ་ཆེ་རོགས་རོགས་ཅིག་རེད་མ་གཏོགས་ཅིག་གཞན་ཕན་ཐོགས་གང་ཡང་ཡོད་མ་རེད། ད་དེ་ལས་ཅིག་སོ་སོ་ཆོས་ལ་དད་པ་ཡོད་པ་ཡིན་པ་ཡིན་ན། ད་ཅིག་ཆོས་ལུགས་རང་རང་སོ་སོའི་གི་ལུགས་དང་མཐུན་པའི་ད་ཅིག་འདོན་པ་འདོན་ཡག་རེད་དོ། གསོལ་འདེབས་བྱེད་ཡག་རེད་དོ། དེ་འདྲ་ཡོད་པ་ཡིན་ན་འདོན་ན་ཏོག་ཙམ་ཕན་ཐོགས་ཡོང་གི་རེད་བ། སོ་སོའི་སེམས་ལ་ཕན་ཐོགས་དེ་བྱེད་ཀྱི་རེད། མི་གཞན་དག་ལ་ཡང་དེ་ཕན་ཐོགས་བྱེད་ཀྱི་རེད། ལྷག་པར་དུ་ཅིག་ནང་པ་སངས་རྒྱས་པ། ད་དེ་རིང་ཡིན་ན་ད་དཀོན་མཆོག་གསུམ་ལ་ཡང་བདེན་པ་བདར། ད་ནང་བཞིན་གྱི་སོ་སོའི་གི་བསམ་པ་བཟང་པོའི་སྒོ་ནས་གསོལ་འདེབས་སྨོན་ལམ་བྱས་པ་ཡིན་པ་ཡིན་ན། ཏན་ཏན་ཅིག་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་རིང་མིན་དུས་ཙང་ནས་ང་ཚོ་ཡིན་ན་ད་རེས་གོ་སྐབས་འདི་བཟུང་བྱས་སྒྲོལ་མ་གསུང་དེ་འདྲ་བྱས་བྱས་ད་ནད་ཡམས་ཞི་ཡག་ཆེད་དུ་ཐུགས་སྨོན་རྩེ་གཅིག་ཏུ་མཛད་པ་ཡིན་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ག་རེ་ཟེར་ན་ད་ད་རེས་དེ་བཙུན་མ་400་ལྷག་འཛོམས་ཡོད་རེད། གང་ཚང་མ་ད་སྤྱིར་བཏང་དང་འདྲ་གི་མ་རེད། གང་ལྟར་ཅིག་སངས་རྒྱས་ཀྱི་ན་བཟའ་མཆོད། ད་ནང་བཞིན་གང་ལྟར་ཅིག་དེ་རབ་ཏུ་བྱུང་བའི་གྲལ་ལ་ཞུགས་འདུག་བྱས་པ་ཡིན་དུས་ཙང་ནས་སྤྱིར་བཏང་མི་ཕལ་པ་དང་འདྲ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཡི་ཉན་ཐོས་ཇི་ལྟར་འདུག་ན་ཡང་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན་ཞེས་གསུངས་ཚར་ད། དེ་རིང་ཡིན་དུས་ཙང་ནས་ད་ཁོ་འདྲ་གི་མ་རེད། ཚུལ་ཁྲིམས་འཆལ་བའི་དགེ་སློང་ཅིག་ཡིན་པ་ཡིན་ནའི་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མིན་ཞེས་གསུངས་ཚར་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་འདྲ་གི་མ་རེད། དེ་རིང་ཡིན་དུས་ཙང་ནས་ད་ཁྱེད་རང་ཚོས་ཐུགས་སྨོན་གཅིག་གྱུར་གྱི་སྒོ་ནས་གསོལ་འདེབས་གནང་ན་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་ལྷག་པར་དུ་ད་དེ་ཡང་མི་མང་པོ་འཛོམས་ཡོད་རེད་པ། འཛམ་གླིང་ཕྱོགས་མཐའ་ནས་མི་མང་པོ་ཅིག་འཛོམས་ཡོད་རེད་པ། མི་རིགས་མི་འདྲ་བ། སྐད་རིགས་མི་འདྲ་བ། ཨ་ནི་རྒྱལ་ཁབ་མི་འདྲ་བ་མི་མང་པོ་ཅིག་འཛོམས་ཡོད་རེད། ད་ང་ཚོ་ཚང་མའི་ལོ་ཅིག་འཛམ་གླིང་སྐྱེས་ས་འཚར་ས་ལུང་པ་ཁག་ཁག་ཡིན་པ་ཡིན་ནའི་ད་རིང་དེ་མཉམ་དུ་འཛོམས་བྱས་མོས་འདུན་གཅིག་གྱུར་གྱི་སྒོ་ནས་གསོལ་འདེབས་ཅིག་བྱས་ཡོང་ན་ད་དེ་ཁོ་ནུས་པ་དེ་མ་འདྲ་ཆགས་ཀྱི་རེད་པ། དེ་ནས་ཡིན་དུས་ཙང་ནས་ད་ཚང་མས་ཀྱི་དེ་འདྲ་བ་ཅིག་ཐུགས་ལ་བཞག་ནས་ཨ་ནི་གསོལ་འདེབས་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།